རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་VOA་ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་འཆར་དེ་རིང་མིན་དངོས་སུ་ལག་བསྟར་གནང་རྒྱུ་ཡིན་པ་སོང་ཙང་། ད་རེས་སྨན་བཅོས་ལྟ་སྐྱོང་གི་ལས་རིམ་དེའི་བྱུང་རིམ་དང་དེའི་ཁེ་ཕན། ལས་རིམ་ནང་མཉམ་ཞུགས་གནང་ཕྱོགས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་དེ་ལས་རིམ་དེའི་ནང་དུ་སྨན་བཅོས་ལྟ་སྐྱོང་གི་ལས་སྐྱོང་འཛིན་སྐྱོང་གི་འགན་འཛིན་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ལས་པ་ཚེ་རྒྱལ་ལགས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྨན་པ་ཚོ་ལ་བཀའ་སློབ་གནང་བའི་སྐོར་དང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་བོད་མི་མང་ཚོགས་ལ་བཀའ་སློབ་དང་། ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་གསུམ་གྱིས་དུས་ཚོད་ངེས་མེད་ཀྱི་རིང་ལ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་དང་། བོད་ཀྱི་ནང་ལ་ཟུར་ཟ་གཏམ་ཤག་སྒྱུ་རྩལ་སྐད་གྲགས་ཅན་ཨ་ཐར་རྒྱ་མིས་འཛིན་བཟུང་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ད་ལྟ་སྔོན་དུ་གསར་འགྱུར་གྱི་ལས་རིམ་འགོ་འཛུགས་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་འཕྲོད་བསྟེན་སྨན་པའི་ལྷན་ཚོགས་ཤིག་གི་ཐོག་ལ་གསུང་བཤད་གནང་སྟེ། སྨན་པ་ཚོས་བྱམས་བརྩེ་དང་སེམས་བཟང་གི་ཐོག་ནས་སྨན་བཅོས་བྱས་པ་ཡིན་ན་ནད་པར་ལུས་སེམས་གཉིས་ཀར་བདེ་བ་བསྐྲུན་ཐུབ་ངེས་རེད་ཅེས་གསུངས་ཡོད་པ་རེད། དེ་ཡང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་ནང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་ཀང་ར་རྫོང་གི་དྷན་ད་ས་གནས་ཀྱི་གསོ་བ་རིག་པའི་མཐོ་རིམ་གཙུག་ལག་སློབ་གྲྭར། རྒྱ་གར་རྒྱལ་ཡོངས་སྨན་པའི་ཚོགས་ཆེན་ཞིག་གི་ཐོག་ལ་ཇི་ལྟར་གདན་ཞུ་ལྟར། ཁ་སང་ཕྱི་ཚེས་28་རེས་གཟའ་མིག་དམར་གྱི་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པའི་སྐབས་ལ། མཐོ་སློབ་འདིའི་སློབ་སྤྱི་གཙོས་པའི་སློབ་ཕྲུག་མང་ཚོགས་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། རྒྱ་གར་གྱི་སྲིད་འཛིན་ཐོག་མ་ཌོག་ཊར་ར་ཇེན་དྲ་པར་སཱད་ཀྱི་མཚན་ཐོག་རྒྱ་གར་གྱི་གཞུང་གཉེར་གསོ་རིག་སྨན་པའི་མཐོ་རིམ་གཙུག་ལག་སློབ་གྲྭ་འདིའི་ཚོགས་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་སྣང་གསལ་ཞལ་འབྱེད་གནང་སྟེ། རྒྱ་གར་རྒྱལ་ཡོངས་ནད་གཞི་སྔོན་འགོག་དང་མང་ཚོགས་འཕྲོད་བསྟེན་སྨན་པའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་39་པ་དེ་དབུ་འབྱེད་གནང་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟུགས་ཁམས་བདེ་ཐང་གི་འཕྲོད་བསྟེན་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། Now I'm very, very happy. A great honor. ༸གོང་ས་མཆོག་གིས་སྨན་པའི་ཚོགས་ཆེན་འདི་ལྟ་བུའི་ཐོག་ལ་ཕེབས་རྒྱུའི་གོ་སྐབས་བྱུང་བར་དགའ་སྤོབས་ཧ་ཅང་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ལོ་ངོ་50་ལྷག་ཙམ་གྱི་སྔོན། And also, me personally. ཧ་ཅང་ཆེན་པོ་བྱུང་ཡོད་པར་བསྔགས་བརྗོད་གནང་བ་དང་འབྲེལ། ད་རེས་ཀྱི་ཚོགས་ཆེན་འདིའི་ཐད་ལ་མིའི་གཟུགས་ཁམས་འཕྲོད་བསྟེན་དང་འབྲེལ་བའི་ལས་ཀ་འདི་ནི་གཞན་ལ་ཞབས་ཞུའི་རོགས་ཕན་བྱེད་པའི་ཆོས་དང་འཇིག་རྟེན་གཉིས་ཀའི་ཐད་ནས་དགེ་མཚན་ཧ་ཅང་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། So, it's your sort of job, your duty, taking care. ཁྱེད་རྣམ་པའི་སྨན་པའི་ལས་ཀ་འདི་ནི་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། ངོས་ཀྱི་བསམ་པར། སྨན་པས་ནད་པར་ཞབས་ཞུའི་སྐབས་ལ་གཞན་ཕན་སེམས་བཟང་པོ་དང་འགན་འཁུར་གྱི་ཀུན་སློང་གི་ཐོག་ནས་བྱས་ཚེ། གཞན་གྱི་ནད་བཅོས་ཐུབ་པ་དང་ནད་ཟུག་དཀའ་ངལ་སེལ་བ་དང་། སྐབས་རེ་མི་ཚེ་གསར་པ་ཞིག་སྤྲོད་ཐུབ་པ་སོགས། ཁྱེད་རྣམ་པའི་ཕྱག་ལས་དེ་ཆོས་ཕྱོགས་ཀྱི་བྱ་བ་ཡག་ཤོས་ཤིག་རེད། One of the best spiritual sort of practice, helping other. So in Tibet, we usually say, some doctor ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་རྒྱུན་དུ་ཤོད་སྲོལ་ལ། སྨན་པ་ཞིག་སྨན་གཞུང་གི་ཐོག་ལ་ཤེས་ཡོན་ཇི་ཙམ་ལྡན་ཡང་ཀུན་སློང་སེམས་བཟང་པོ་མེད་ན། སྨན་པ་དེའི་སྨན་གྱིས་དེ་ཙམ་ཕན་ཐོགས་ཡོང་གི་མ་རེད་ཅེས་བརྗོད་པ་ལྟར། སྨན་པ་ཚོས་ཀུན་སློང་གཞན་ཕན་གྱི་སེམས་བཟང་པོ་དགོས་རྒྱུ་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཁབ་དེ་མི་ལོ་སྟོང་ཕྲག་མང་པོའི་རིང་ལ་འཚེ་མེད་ཞི་བའི་ལྟ་བ་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་ལྡན་པའི་དམངས་གཙོའི་རྒྱལ་ཁབ་ཆེན་པོ་ཞིག་ཡིན་པས། ད་ཆ་རྒྱ་གར་གྱི་གཞོན་སྐྱེས་ཚོས་རྒྱ་གར་རྒྱལ་ཁབ་འཛུགས་སྐྲུན་གྱི་ཆེད་དུ་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། So here, please, now you, many of you looks very young. So now, དམིགས་བསལ་མི་རབས་གཞོན་སྐྱེས་ཁྱེད་རང་ཚོས་ཆོས་དང་རིག་གཞུང་གི་སྲོལ་རྒྱུན་བཟང་པོས་རབ་ཏུ་ཕྱུག་པའི་རྨང་གཞི་འདིའི་ཐོག་ནས་རྒྱལ་ཁབ་འདི་འཛུགས་སྐྲུན་བྱེད་དགོས་ཀྱི་རེད། དེ་མིན་ཁྱེད་རང་ཚོར་ཁ་གཏད་འགྲན་བསྡུར་བྱེད་མཁན་རྒྱལ་ཁབ་གཞན་ཡོད་རེད་ཅེས་དྲན་སྐུལ་གནང་ཡོད་པ་རེད། And now there are some nations now competing with India. So you must sort of work hard. ད་རེས་རྒྱ་གར་རྒྱལ་ཡོངས་སྨན་པའི་ཚོགས་ཆེན་འདིའི་ནང་ལ་རྒྱལ་ཡོངས་ཀྱི་འཕྲོད་བསྟེན་སྨན་པ་ཆེད་ལས་མི་སྣ་900་ལྷག་ཙམ་ཅིག་ཕེབས་ཡོད་པ་དང་། ༸གོང་ས་མཆོག་གི་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་སྐུ་ཞབས་ཚེ་རིང་དབང་ཕྱུག་ལགས་དང་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་། དེ་བཞིན་སྐུའི་ཕྱི་ལུགས་ཀྱི་སྨན་ཞབས་པ་ཚེ་བརྟན་ལགས་སོགས་ཕེབས་ཡོད་པ་རེད། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་དང་ནིའུ་ཇར་སི་གཉིས་ཀྱི་ནང་ལ་བོད་མི་1000་ལྷག་ཙམ་ཞིག་ལ་བཀའ་སློབ་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་པད་མ་རྡོ་རྗེ་ལགས་ཀྱིས་ས་གནས་སུ་བསྐྱོད་དེ་གནས་ཚུལ་སྤེལ་བ་ཞིག་གཟིགས་རོགས་གནང་། གྲོང་ཁྱེར་ནིའུ་ཡོར་ཁར་རྟེན་གཞི་བྱས་ཡོད་པའི་བོད་ཀྱི་དོན་གཅོད་ཁང་གི་ལས་བྱེད་རྣམ་པ་དང་། ནིའུ་ཡོར་ཁ་དང་ནིའུ་ཇར་སིའི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ། དེ་བཞིན་དུ་བོད་ཡིག་སློབ་གྲྭའི་སློབ་ཕྲུག་དང་། ས་གནས་དེ་གའི་གནས་སྡོད་པ་བོད་མི་1000་ལྷག་ཞོགས་པ་སྔ་པོ་ནས་ཚོགས་ཁང་དུ་སླེབས་ཏེ། བཀའ་ཁྲི་བློ་བཟང་སེང་གེ་ལགས་ལ་དགའ་སྤྲོའི་ཕེབས་བསུ་ཞུས་པ་རེད། ཚོགས་ཞུགས་པ་ཡོངས་དང་སྐུ་མགྲོན་ཚང་མ་ཡར་བཞེངས་ཏེ་བོད་རྒྱལ་ཁབ་ཆེན་མོའི་རྒྱལ་གླུ་ནས་འགོ་བརྩམས་ཤིང་། བོད་ཀྱི་བདེན་མཐའ་གསལ་བའི་ཆེད་དུ་རང་གི་གཅེས་པའི་ཚེ་སྲོག་ཡོངས་སུ་བཏང་བའི་དཔའ་བོ་དཔའ་མོ་རྣམས་ལ་དུས་ཚོད་སྐར་མ་1་རིང་གི་ངག་བཅད་མྱ་ངན་ཞུས་ཡོད། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་མང་ཚོགས་ལ་གསུང་བཤད་གནང་བ་དང་། བོད་ནང་གི་གནས་སྟངས་ཀྱི་སྐོར་ནས་ད་རག་བར་དུ་མི་24་ཡིས་རང་ལུས་མེ་ལ་ཕུལ་ནས་ངོ་རྒོལ་བྱས་པའི་ཐད་ནམ་ཡང་སེམས་ཁྲལ་བྱེད་བཞིན་པ་ཡིན་ཞེས་གསུངས་ཡོད། ད་མི་24་རེད། 25་རེད། 26་རེད་ཟེར་དུས་སྒང་ལ་ཧ་ལམ་མི་འདི་གས་བོད་རྩ་དོན་དོན་དག་རང་སྲོག་ཕུལ་མཁན་འདི་གས་གྲངས་ཀ་ལ་འགྱུར་མ་ཡོང་ན་བསམ་བསམ་ཞིག་ཁོ་རང་ཚོ་གྲངས་ཀ་མ་རེད་བ། ཁོ་རང་ཚོ་མི་རེད། ང་ཚོ་ནང་བཞིན་ནང་མི་ཡོད་མཁན། སྤུན་ཀྱག་ཡོད་མཁན། མི་ཅིག་ཆགས་བསྡད་ཡོད་རེད། གདམ་ཁ་ཡོད་ན། སྲོག་འདི་ཉར་འདོད་ཡོད་རེད་མ་གཏོགས་སྲོག་འདི་བློས་བཏང་འདོད་ཡོད་མ་རེད། བཀའ་ཁྲི་མཆོག་གིས་ད་རུང་བོད་མི་ཡོངས་ཀྱི་ཆེད་དུ་རང་ལུས་མེ་ལ་སྤར་མཁན་དག་གི་སྙིང་སྟོབས་དང་མངོན་འདོད་ཀྱི་ཐད་བརྗོད་དོན་ལ། ཁོ་རང་ཚོ་གིས་ལྷག་བསམ་རྣམ་དག་ཐོག་ནས་བོད་དང་བོད་མི་ཆེད་དུ་ངའི་ལུས་འདི་བློས་བཏང་གི་ཡིན། བློས་བཏང་སྟངས་དེ་ཡིན་པ་ཡིན་ན་ཡང་། སོ་སོའི་ལུས་ལ་ས་སྣུམ་བཤོས་བྱས། ས་སྣུམ་བཤོས་ཚར་བའི་གཞུག་ལ་ཙག་སྒྲ་སྤར་བྱས། སོ་སོའི་གཟུགས་པོ་འདི་ད་མེ་ལ་ཕུལ་དགོས་རེད། མེ་འབར་བསྡད་པའི་སྐབས་ལ། བོད་མི་ལ་རང་དབང་དགོས་ཀྱི་འདུག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་དགོས་ཀྱི་འདུག་བྱས་བྱས་འབོད་སྒྲ་ཡན་ཆད་འབོད་ཐུབ་ཀྱི་ཡོད་རེད་ད། བཀའ་ཁྲི་ལགས་ཀྱིས་ད་རུང་ནིའུ་ཡོར་ཁ་དང་ནིའུ་ཇར་སི་ས་ཁུལ་གྱི་བོད་མི་རྣམས་ལ་རང་ལུས་མེར་སྲེག་གཏོང་མཁན་དག་གི་འབོད་སྒྲ་མ་བརྗེད་པ་གྱིས་ཅེས་འབོད་སྐུལ་གནང་ཡོད། ད་ཁོང་ཚོའི་གི་རེ་བ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕྱི་ལ་ཡོད་པའི་བོད་མི་ཚོ་གིས་ང་ཚོའི་རེ་བ་དེ། ང་ཚོའི་འབོད་སྒྲ་དེ་མ་བརྗེད་པ་དང་མ་བརླག་ཡ་བྱེད་ཀྱི་རེད། ཁོང་ཚོའི་རྒྱབ་སྐྱོར་འཚོལ་གྱི་རེད། ངའི་སྲོག་བློས་བཏང་བཞག་པ་འདི་འཕྲོ་བརླག་མ་འགྲོ་བ། ཕྱི་ལ་ཡོད་བོད་མི་ཚོ་བྱེད་ཀྱི་རེད་བསམ་པའི་ཡིད་ཆེས་བློས་འགེལ་ཐོག་ནས་རང་སྲོག་མེ་ལ་ཕུལ་དགོས། འདི་མ་བརྗེད་པ་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་བཀའ་ཁྲི་ལགས་ཀྱིས་ད་རུང་ལས་འགུལ་སྤེལ་བའི་ཁྲོད་དུ་མི་སྒེར་བ་དང་ཚོགས་པ་གང་རུང་གིས་ཞི་བ་དང་ཁྲིམས་མཐུན། ཆེ་མཐོང་ཡོད་པའི་ཐོག་འཛུལ་ཞུགས་གནང་བར་ཞུ་ཞེས་དྲི་བ་དྲིས་ལན་གྱི་སྐབས་སུ་འབོད་སྐུལ་གནང་ཡོད། དེ་བཞིན་དུ་གཟའ་ཉི་མའི་ཉིན་གྱི་ཕྱི་དྲོར་བྱང་ཨ་རིའི་ནང་གི་བོད་མི་མང་སྤྱི་འཐུས་ནོར་བུ་ཚེ་རིང་ལགས་ཀྱིས་ས་གནས་མང་ཚོགས་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད། བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་གནང་གྲུབ་པའི་རྗེས་སུ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་དང་ལྷན་དུ་པར་སྒྲོན་པ་དང་། དེ་བཞིན་དུ་ས་གནས་བུད་མེད་ཚོགས་པའི་རྒྱུན་ལས་རྣམ་པ་དང་ལྷན་དུ་ཡང་བརྙན་པར་སྒྲོན་ཞིང་། ཚོགས་འདུ་ལ་ཕེབས་མཁན་རྣམས་ཀྱིས་བཀའ་བློན་ཁྲི་པ་ལགས་ལ་སྐྱེལ་བསུ་གཟབ་རྒྱས་གནང་བ་རེད། ཐེངས་འདིའི་བེད་སྤྱོད་ཁྲོད་དུ་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཁ་ན་ཌ་གི་ནང་དུ་གནས་སྡོད་བྱེད་པའི་བོད་མི་རྣམས་ལ་གསུང་བཤད་གནང་ཡོད་པ་དང་། ཡང་དེ་བཞིན་དུ་ཨ་རིའི་སློབ་གྲྭ་ཆེན་མོ་ཞིག་ཏུ་བཙན་བྱོལ་མི་མང་གི་དམངས་གཙོའི་སྐོར་ནས་ཡང་གཏམ་བཤད་གནང་ཡོད་པ་རེད། དེ་དང་ལྷན་དུ་བཀའ་བློན་ཁྲི་པ་མཆོག་ནི་སང་ཉིན་གཟའ་ཟླ་བའི་ཉིན་ཡོ་རོབ་ཀྱི་ཨི་ཊ་ལིའི་ནང་དུ་ཕེབས་ཏེ། རང་སྐྱོང་ས་ཁུལ་གཉིས་ཀྱི་ནང་དུ་གཟིགས་ཞིབ་དང་ས་གནས་ཀྱི་འགོ་ཁྲིད་རྣམས་ལ་མཇལ་འཕྲད་གནང་གི་ཡོད་པ་དང་། མཐའ་མར་ཨེར་ལན་ཌ་ནང་དུ་ཕེབས་ཏེ་ཕྱི་ཟླ་3་པ་གི་ཚེས་3་གི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་འཆར་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་གྲོང་ཁྱེར་ཆེན་མོ་ནིའུ་ཡོར་ཁ་ནས། ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་ཀྱི་རྩ་དོན་སྤྱི་དང་ལྷག་དོན་དུ་དེང་སྐབས་བོད་ཀྱི་ནང་ཛ་དྲག་གནས་སྟངས་ལ་གཞིགས་ཏེ། འདི་ལོ་བོད་ཀྱི་ལོ་གསར་གཏོང་རྒྱུ་མེད་པ་སོགས་ཀྱི་ཞི་བའི་ལས་འགུལ་རིམ་པ་ཞིག་སྤེལ་དང་སྤེལ་བཞིན་པ་ལྟར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་གཞིས་བཞུགས་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། བོད་མི་གསུམ་གྱིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་མདུན་དུ་དུས་ཚོད་ངེས་མེད་ཀྱི་རིང་ལ་ཟས་བཅད་ངོ་རྒོལ་ཞིག་གི་ལས་འགུལ་ཞིག་སྤེལ་བཞིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བོད་མི་གསུམ་གྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནང་སྟེ་དེ་རིང་བདུན་ཕྲག་གཅིག་འགྲོ་བཞིན་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ཀྱི་ཛ་དྲག་གནས་སྟངས་གསལ་པོ་ཤེས་རྒྱུར་རྟོག་ཞིབ་ཚོགས་པ་བོད་ནང་གཏོང་རྒྱུ་སོགས་དོན་ཚན་ལྔ་བསྒྲུབ་རྒྱུར་ཁོང་རྣམ་པ་ཟས་བཅད་ནས་བཞུགས་བཞིན་ཡོད། ད་ཆ་ཤིང་བཟའ་རིན་པོ་ཆེ་མཆོག་གི་ལུས་པོའི་ལྗིད་ཚད་རྒྱ་མ་8་ཆགས་ཡོད་པ་དང་། རྡོ་རྗེ་རྒྱལ་པོ་དང་ཡེ་ཤེས་བསྟན་འཛིན་གྱི་ལུས་པོའི་ལྗིད་ཚད་རྒྱ་མ་4་ཆགས་ཡོད་པ་རེད། ཨ་ནི་སྐུ་གཟུགས་ཀྱི་གནས་སྟངས་འདི་ད་ཉིན་རེ་ཉིན་རེ་ནས་ད་ཅིག་ཉམས་ཆག་ཅིག་ཁོ་རང་བཞིན་འགྲོ་གི་རེད། གང་ཡིན་ཟེར་ན་ཁོ་རང་ཚོ་ལས་འགུལ་འདི་ནང་ཡ་མཉམ་ཞུགས་གནང་པའི་སྐབས་ལ་ཡ་ཞལ་ལག་རྩ་བ་ཉིད་མཆོད་ཀྱི་ཡོད་མ་རེད། ཆབ་གཅིག་པུ་ཅིག་མི་ཤེས་རྩ་བ་ཉིད་ཁེལ་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་ད་ཅིག་ང་རང་ཚོ་སུ་ཡིན་པའི་ནས་ཚང་མས་མཁྱེན་གྱི་རེད། ང་རང་ཚོ་ཉི་མ་གཅིག་ད་ཞལ་ལག་མ་མཆོད་ཅིག་བཞུགས་པའི་ནས་གནས་སྟངས་ག་རེ་ཆགས་ཀྱི་རེད་མེད་དེ་ཚང་མས་ཀྱི་མཁྱེན་གྱི་རེད། དེ་ཡིན་དུས་ག་ལ་ཡ་ད་ལྟ་རྒྱལ་གཅེས་དཔའ་བོ་གསུམ་གྱིས་ཁོ་རང་ཚོ་ངོས་ནས་ཡ་ད་ལྟ་ཞལ་ལག་མ་མཆོད་ཅིག་འདུག་ཞུས་པའི་སྐབས་ལ་ཡ་ད་ལྟ་སྐུ་གཟུགས་ཀྱི་གནས་སྟངས་དེ་རང་བཞིན་གྱིས་ད་ཅིག་ག་རེ་ཟེར་དགོས་རེད། ཉི་མ་ཉི་མ་ནས་ཉམས་ཆག་འགྲོ་ཡ་ཅིག་ཆགས་བསྡད་ཤག་དེང་སང་ནིའུ་ཡོག་གི་དགུན་ཁའི་གནམ་གཤིས་གྲང་ངར་ཆེན་པོ་ཡོད་ཀྱང་། ཟས་བཅད་ངོ་རྒོལ་གནང་མཁན་རྣམས་ཀྱིས་ཆར་པ་དང་ཉི་མ་གངས་དང་ལྷགས་པ་རྒྱག་རྒྱུ་ཡིན་མིན་ལ་མ་ལྟོས་པར་ཟས་བཅད་ནས་བཞུགས་རྒྱུའི་དམ་བཅའ་བརྟན་པོ་ཡོད་ཅེས་གསུངས་ཀྱི་འདུག་དེ་བཞིན་ཁོང་རྣམ་པར་ཐུག་འཕྲད་བྱེད་མཁན་མི་མང་རྒྱུན་མི་ཆད་པར་ཡོང་བཞིན་ཡོད། ལྷག་པར་དུ་ནིའུ་ཡོག་དང་ཉེ་ཁུལ་ས་གནས་ཀྱི་བོད་མི་རྣམས་ད་རེས་ལས་འགུལ་འདི་ཡི་བརྒྱུད་ནས་ལམ་ཁ་གཅིག་གི་སྟེང་དུ་འདུས་བཞིན་ཡོད། ཟས་བཅད་ལས་འགུལ་ནང་བོད་མདོ་སྨད་རྭ་རྒྱ་དགོན་པའི་དགོན་བདག་ཤིང་བཟའ་རིན་པོ་ཆེ་དངོས་སུ་བཞུགས་གནང་བ་ནི་བླ་ཆེན་ཞིག་གིས་ཐུགས་ཁུར་ཆེན་པོ་བཞེས་གནང་བ་རེད་ཅེས་བོད་མི་ཚོས་བསྔགས་བརྗོད་ཞེ་དྲག་བྱེད་ཀྱི་འདུག་ད་རེ་བ་ཆེན་པོ་ཅིག་རྒྱག་གི་ཡོད་རེད། ང་ཚོ་ད་འདི་གི་སོ་སོ་ཡིན་གྱི་ན་ར་ཅིག་ཆོད་སེམས་ཆེན་པོ་ཅིག་གི་སྒང་ནས་ཡོང་ཡིན། ད་ཁ་སང་ཕར་གཞོན་ཚོགས་གཙོ་གིས་གསུངས་པ་རེད། ང་ཚོ་ཅིག་འཐབ་རྩོད་ཀྱི་རྣམ་པ་དེ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁ་གྲག་དང་མ་གྲག་ལ། ཨ་ནི་ཅིག་གྲག་གི་མ་རེད་ཟེར་ནས་ང་ཚོ་བཤད་དེ་ང་ཚོ་གདམ་ཁ་ཅིག་ལྷག་ཡོད་མ་རེད་ཟེར་ཡ་དེ་དངོས་གནས་རེད། ད་ལྟ་ཡིན་ན་ང་ཚོ་གདམ་ཁ་དམིགས་བསལ་གྱི་ཡོད་མ་རེད། དེ་བྱས་དུས་ང་ཚོ་ཨུ་ཚུགས་རྒྱབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨུ་ཚུགས་རྒྱབ་ཡ་ལ་ད་ང་ཚོ་མི་གསུམ་གྱི་ནུས་པ་གིས་ཏན་ཏན་ཐོན་གྱི་མ་རེད་དྲན་གྱི་འདུག་དེ་བྱས་དུས་ང་ཚོ་མི་མང་ཆ་ཚང་གི་རྒྱབ་སྐྱོར་བྱེད་པའི་སྒང་ནས་ཨུ་ཚུགས་ཅིག་བརྒྱབ་པ་ཡིན་ན་ཏན་ཏན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་ཅིག་སྐད་ཆ་བཤད་དགོས་ཐུག་གི་རེད་དྲན་གྱི་འདུག་དགུང་ལོ་31་ལ་ཕེབས་པའི་ཤིང་བཟའ་བླ་མ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་ནི་མཚོ་སྔོན་བོང་སྟག་ཏུ་འཁྲུངས་པ་དང་། དགུང་ལོ་17་ཕེབས་པའི་སྐབས་སུ་རྒྱ་གར་དུ་བྲོས་བྱོལ་གནང་སྟེ། བྱེས་ཀྱི་གདན་ས་སེ་ར་ཐེག་ཆེན་གླིང་དུ་སློབ་གཉེར་མཐར་ཕྱིན་པ་མཛད་ཡོད། དུས་རྒྱུན་བོད་ཀྱི་ཆབ་སྲིད་ཀྱི་ལས་འགུལ་ནང་ཞུགས་མཁན་ཞིག་དང་། ཁོང་ནི་འོད་དཀར་དྲ་ཚིགས་ཀྱི་རྩོམ་སྒྲིག་པ་ཡང་རེད། ཟས་བཅད་ནང་ཞུགས་མཁན་གཅིག་ནི་དགུང་ལོ་59་ལ་ཕེབས་པའི་རྡོ་རྗེ་རྒྱལ་པོ་རེད། ཁོང་གི་སྐྱེས་ཡུལ་ནི་སྐྱིད་གྲོང་སྤང་ཤིང་ཡིན་པ་དང་། བོད་ས་ཤོར་བའི་རྗེས་སུ་རྒྱ་གར་དུ་བཙན་བྱོལ་ཡོང་སྟེ། མེན་པ་ཏི་གཞིས་ཆགས་ཀྱི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་བཞེས་ཡོད་པ་མ་ཟད། ད་ལྟའི་གནས་ཡུལ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་ས་གནས་བོད་ཀྱི་གཞོན་ནུའི་ཚོགས་མི་མུ་མཐུད་གནང་བཞིན་ཡོད། དེ་བཞིན་དགུང་ལོ་39་ཡིན་པའི་ཡེ་ཤེས་བསྟན་འཛིན་ལགས་ནི་རྒྱ་གར་དུ་སྐྱེས་པའི་བོད་པའི་གསར་སྐྱེས་ཤིག་ཡིན་པ་དང་། རྒྱ་གར་བྱང་ཕྱོགས་ཧ་པར་པུར་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་2004་ནས་2010་བཅས་ལོ་6་རིང་གནང་མྱོང་ཡོད་པ་དང་། དུས་རྒྱུན་དུ་ནས་གཞོན་ནུའི་ལས་འགུལ་ནང་ཁུར་མཉམ་ལེན་ཤུགས་ཆེན་པོ་གནང་མཁན་ཞིག་རེད་འདུག་ཟས་བཅད་ལས་འགུལ་དེ་འགྲོ་བཞིན་པའི་སྐབས་ནིའུ་ཡོག་ཏུ་བཀའ་བློན་ཁྲི་པས་འཚམས་འདྲི་གནང་པའི་དུས་ཚོད་འཁེལ་ཡོད། སྐབས་དེར་ཁོང་གིས་མི་མང་ལ་བཀའ་སློབ་གནང་རྗེས་བོད་མིའི་སྒྲིག་འཛུགས་ཀྱིས་གཞོན་ནུའི་ལས་འགུལ་ལ་རྒྱབ་སྐྱོར་ཡོད་མེད་དྲི་བ་བཏང་མཁན་བྱུང་འདུག་འདི་ཡིན་དུས་ག་ལ་ད་གཞོན་ནུ་ཐོག་ནས་ཕྱག་ལས་གནང་བཞག་པ་འདི་ཚོགས་པ་རང་གི་ངོ་བོ་ཐོག་ནས་གནང་ཡོང་དུས་ག་ལ་ཚོགས་པ་རང་ངོ་བོ་ཐོག་ནས་བཞག་ན་གཟི་བརྗིད་ཆེ་ཡོད་རེད་བསམ་གྱི་འདུག་མ་གཏོགས་གཅིག་པའི་བཀའ་ཤག་ནས་རྒྱབ་སྐྱོར་ཡོད་དང་མེད། མེད་ན་གཅིག་རེད། ཡིན་ན་གཅིག་རེད་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་གིས་རང་སྲོག་བློས་བཏང་བའི་སྐབས་ལ། ང་ཚོ་བློས་བཏང་གི་ཡོད། ད་ཁྱེད་རང་ཚོ་ག་རེ་བྱས་ནས་བྱེད་ཤོག་གསུངས་དུས་སྐབས་ལ་ད་དེ་ལ་བྱེད་ཆོག་རེད་དང་མ་རེད། འགྲིག་དང་མ་རེད་ཞེས་བྱས་འདི་སྒང་ལ་བགྲོ་གླེང་འཁོར་བ་ཡིན་པ་ཡིན་ན་དོན་མེད་སའི་ང་ཚོ་དུས་ཚོད་དེ་འཕྲོ་བརླག་རེད་བསམ་གྱི་འདུག་བོད་གཞོན་ནུ་ལྷན་ཚོགས་ཀྱིས་རང་ལུས་མེར་སྲེག་གཏོང་རྒྱུ་དང་ཟས་བཅད་ངོ་རྒོལ་ཞུ་རྒྱུ་ནི་བོད་མིའི་འཚེ་བ་མེད་པའི་ཞི་བའི་ལས་འགུལ་ཚད་མཐོ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ལས་འགུལ་འདི་ལ་རེ་བ་ཆེན་པོ་བྱེད་བཞིན་ཡོད་པ་རེད། དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་འདི་ནི་བོད་མིའི་ལུས་དང་སྲོག་ལ་ཐུག་པའི་འཐབ་རྩོད་ཞིག་རེད། བོད་ཀྱི་ནང་ལ་དེང་སྐབས་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་རིམ་པ་ཞིག་བྱུང་བཞིན་པ་དང་དུས་མཚུངས། རྒྱ་ནག་གིས་བོད་ལྗོངས་སྤྱི་དང་ལྷག་པར་དུ་བོད་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་དགོན་སྡེ་ཁག་གི་ནང་དྲག་པོའི་དམག་དཔུང་གིས་མཐའ་བཞི་བསྐོར་ཏེ་བོད་མིའི་ཐོག་ལ་དྲག་གནོན་ཇེ་ཆེར་གཏོང་བཞིན་དུ། བོད་མི་ཤེས་ཡོན་ཅན་མི་སྣ་མང་པོ་ཞིག་དང་རིག་གཞུང་སྒྱུ་རྩལ་པ་དང་རང་དབང་རྩོད་ལེན་པ་མང་པོ་ཞིག་དོ་དམ་འཛིན་བཟུང་བྱས་པའི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། དེང་སྐབས་རྒྱ་ནག་གིས་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་བཅུག་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ལི་ཐང་གི་ནང་ལ་ཟུར་ཟ་ཁ་བཤད་སྒྱུ་རྩལ་པ་སྐད་གྲགས་ཅན་ཨ་ཐར་ཉེ་ཆར་རྒྱ་ནག་གིས་འཛིན་བཟུང་བྱས་ཡོད་པ་རེད། ཁོང་གིས་རང་ཉིད་འཛིན་བཟུང་མ་བྱས་པའི་སྔོན་ལ་སྒྲ་འཇུག་བྱས་པའི་སྐད་འཁོར་ཞིག་ཉེ་ཆར་ཕྱིར་བསྒྲགས་བྱུང་བའི་ནང་ལ། བོད་ཀྱི་འདས་པའི་གཟི་བརྗིད་མངའ་ཐང་ལྡན་པའི་ལོ་རྒྱུས་ཀྱི་སྐོར་དང་ད་ལྟའི་ཛ་དྲག་གི་གནས་སྟངས། མ་འོངས་ཀྱི་སྐོར་ལ་གླེང་བའི་རང་གི་སྙིང་གཏམ་ཞིག་བཤད་ཡོད་པ་རེད། ངས་ཁྱེད་ཅག་ལ་བཅོས་མ་མ་ཡིན་པའི་སྙིང་གཏམ་འོ་མ་དཀར་བའི་ཆོ་ག་ཞིག་འཕེན་ཡ། དེ་ཡང་ཡབ་ཆེན་སྐྱེས་བུ་སེམས་དཔའི་བྱམས་པ་དང་སྙིང་རྗེ་གི་རྒྱུད་ལས་ཆད་དེ། མ་ཡུམ་བྲག་གི་ལྷ་མོའི་གཞན་ཕན་ལྷག་བསམ་གྱི་བརྩེ་བ་ནས་འཁྲུངས་ཤིང་། མཐོ་སྒང་གི་འཇིག་རྟེན་འདི་རུ་ མྱི་ལོ་སྟོང་ཕྲག་མང་བོར་སྐྱིད་སྡུག་གི་འཚོ་བ་མཉམ་དུ་རོལ་བའི་བདག་གི་གཉེན་ཉེ་བའི་དབུ་ནག་བབས་པ་དང་། ད་ལྟ་ནི་ལྟོས་དང་ང་ཚོའི་མཁའ་དབྱིངས་ན་རྒྱ་ཆེ་ཞིང་བརྟན་ཐུབ་པའི་སྤྲིན་ནག་ཞིག་གིས་ཁེབས་ཡོད། སྤྲིན་ནག་དེའི་དབང་གིས་ང་ཚོས་ཨ་སྔོན་གྱི་མཛེས་ལྗོངས་དང་ཉི་ཟླའི་འོད་སྣང་། སྐར་ཚོགས་ཀྱི་གྲོང་ཁྱེར་སོགས་གཅིག་ཀྱང་མཐོང་མི་ཐུབ། ཉི་མ་མེད་པའི་མཚན། ཟླ་བ་མེད་པའི་སྨག་སྐར་ཕྲན་གྱི་སྣང་བ་ཙམ་ཡང་མེད་པའི་སྤྲིན་ནག་ཞིག་གི་འོག་ནས་གཞི་རྒྱ་ཆུང་ཞིང་གུ་དོག་ལ་སྤྲོ་སྣང་དང་དགོད་སྒྲ་མེད་པའི་འཚོ་བ་ཞིག་རོལ་ནས་མི་འདུག་ཁ་མེད་བྱུང་སོང་། དེར་བརྟེན་སྐུ་ཞབས་ཨ་ཐར་ལགས་ཀྱིས་རྒྱལ་རབས་ལོ་རྒྱུས་དང་སྣོད་བཅུད་ཀྱི་གཏེར་མཛོད་ཀྱིས་རབ་ཏུ་ཕྱུག་པའི་བོད་འདི་རྩ་སྟོང་འགྲོ་ཉེན་ཡོད་པའི་སྐབས་འདིར་ཡང་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་གཉེར་དཔུང་རོགས་བྱེད་མཁན་ཡོད་པའི་སྐབས་འདི་ལ་བོད་མི་ཚོས་ཅོལ་ཆུང་བག་མེད་ཀྱི་སྤྱོད་ཚུལ་སྤངས་ཏེ་བོད་རྩ་དོན་སྤྱིའི་ཐོག་ལ་ནུས་ཤུགས་སྤུངས་སྒྲིལ་བྱེད་དགོས་པའི་སྙིང་གཏམ་གྱི་འབོད་སྐུལ་དེ་ལྟར་གནང་ཡོད་པ་རེད། ད་ནི་དགྲ་བོ་དགའ་ཞིང་རང་ཉིད་བརླག་པའི་ལས་ཀ་རྣམས་མཚམས་བཞག་སྟེ། ཆོལ་གསུམ་མི་བུ་ཡོད་ཚད་ཀྱིས་རང་རང་གི་ཕྲག་ཏུ་བབས་པའི་འོས་འགན་དང་དུ་བླངས་ཏེ། ཆོལ་གསུམ་གཅིག་གྱུར་དང་གྲུབ་མཐའ་རིས་མེད། རིག་གསར་སྣ་འདྲེན། ཧར་སྐད་བཙན་བཤད། རིག་གཞུང་གཅེས་འཛིན། ཁོར་ཡུག་སྲུང་སྐྱོབ། བྱམས་བརྩེ་གྲོགས་ལྷོད། ཕོ་མོ་འདྲ་མཉམ་སོགས་ཐོབ་དགོས་པ་དུ་མ་ཞིག་དང་འབུལ་དགོས་པ་གྲངས་མེད་ཞིག་ཡོད་ཀྱང་། ངེས་པར་དུ་ང་ཚོ་ལ་དགོས་པ་ནི་དམངས་གཙོ་དང་རང་དབང་འདྲ་མཉམ་དགོས་ལ། ཧོབ་རྒྱག་པ་དང་གོས་རག་པ། སྒོར་མོ་གསོག་ཐུབ་པ་ཙམ་གྱིས་ཡིད་ཚིམ་ནས་འདུག་པ་ནི་ཆེས་ངོ་ཚ་དགོས་པ་ཞིག་མ་རེད་དམ། ང་རང་གིས་བལྟས་ན་ཟས་གོས་ལ་དཀའ་ངལ་མེད་པ་ཙམ་གྱིས་ང་ཚོ་འདུག་རིན་མིན་པར། རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་དང་ཡི་གེ། ཡུལ་སྲོལ་དང་གོམས་གཤིས་སོགས་ཁ་ཙམ་དང་ཚིག་ཙམ་མིན་པར། དོན་དངོས་དང་ལག་ལེན་གྱི་ཐོག་ནས་དར་སྤེལ་བཏང་སྟེ། འགྲོ་བ་མི་གཞན་དང་གཞན་ལྟ་བུའི་རང་གི་ཁེ་དབང་དང་ཐོབ་ཐང་ཆ་ཚང་ལོངས་སུ་སྤྱོད་ཐུབ་ན། ད་གཟོད་ང་ཚོ་མི་ཡི་གྲལ་དུ་ཚུད་འདུག་སྙམ། ཐུགས་རྗེ་ཆེ། དེ་ཡང་ཁམས་ལི་ཐང་ནས་ཡིན་པ་རང་ལོ་33སོན་པ་སྐུ་ཞབས་ཨ་ཐར་ལགས་ནི་སྤྱི་ཚོགས་ཀྱི་སྣང་ཚུལ་གྱི་ཐོག་ལ་ཟུར་ཟ་ཁ་བཤད་ཤོད་མཁན་སྐད་གྲགས་ཅན་ཞིག་ཡིན་པ་དང་། ཁོང་གིས་རང་ཉིད་རྒྱ་མིས་འཛིན་བཟུང་བྱེད་སྲིད་པའི་བློ་དོགས་ཀྱི་བྱུང་མཚམས་དེར། ད་ལྟ་གོང་དུ་གསན་པའི་ཟུར་ཟ་ཁ་བཤད་དེ་སྒྲ་འཇུག་བྱས་ཏེ་སྤྱི་ཚོགས་སུ་མྱུར་གཏོང་གཏོང་ཐུབ་ཡོད་ཀྱང་། ཁོང་རྒྱ་མིའི་དམིགས་བསལ་བདེ་འཇགས་དཔུང་སྡེས་གློ་བུར་དུ་མཚན་གུང་ཙམ་དུ་འཛིན་བཟུང་བྱས་ཡོད་པ་རེད། ད་སྔ་ནང་བཞིན་ཁོང་ས་གནས་གང་དུ་ཁྲིད་ཡོད་དང་ད་ལྟ་གནས་སྟངས་ཇི་འགྱུར་སོགས་ཀྱི་ཐོག་ལ་སུས་ཀྱང་ཤེས་རྟོགས་མེད་པར་གྱུར་འདུག། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔར་གོང་གི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རིང་ཀུན་གླེང་ལས་རིམ་གྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་འཆར་དེ་རིང་མིན་དངོས་སུ་ལག་བསྟར་གནང་རྒྱུ་ཡིན་པ་བཞིན། སྨན་བཅོས་ལྟ་སྐྱོང་ལས་འཆར་གྱི་བྱུང་རིམ་དང་དེའི་ཁེ་ཕན། ལས་རིམ་ལ་མཉམ་ཞུགས་གནང་ཕྱོགས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞིར་གྲོས་མོལ་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ལས་པ་ཚེ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཚེ་རྒྱལ་ལགས་སྐུ་ཁམས་བཟང་། ཚེ་རྒྱལ་ལགས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ཅིག་རྣམ་པ་ཚོས་ད་ཅིག་བཙན་བྱོལ་བོད་མིའི་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་འདི་ད་རིང་མིན་འདུག་བྱས་དངོས་སུ་ལག་བསྟར་གནང་ཡས་འདུག་སེ་ཐུགས་གཏན་འཁེལ་བསྡད་ཡོད་རེད། རྩ་བའི་ད་ལྟ་འདི་ད་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་འདི་ད་ཅིག་བཀའ་ཤག་གོང་མའི་ཕྱག་འབུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་གཞི་གཏན་ལ་ཕབ་པའི་བརྒྱུད་རིམ་ནང་ནས་འདུག་བྱས་བྱུང་བ་ཞིག་རེད་ཤག་ད་སྤྱི་བཏང་གི་དུས་ཚོད་འདིའི་རིང་ལ་ཡ་ད་གང་ལྟར་ཅིག་རྣམ་པ་ཚོས་ཉམས་ཞིབ་རེད། འདི་འཕྲོད་འདི་གའི་འདི་བྱུང་རིམ་སྙིང་བསྡུས་རུ་གསུངས་ན་ག་འདྲ་རུ་ཡིན་ནམ། ལགས་ལགས་སོ། ད་ད་ལྟ་གསུངས་པ་ནང་བཞིན་རེད། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ད་ལྟ་སྐབས་13པའི་གི་བཀའ་ཤག་གི་སྐབས་ལ་ཡ་ཨ་ནི་བཀའ་ཤག་ནས་འཕྲོད་བསྟེན་ལ་ཡ་ད་འཕྲོད་བསྟེན་གྱི་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་བྱས་བྱས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་གནས་སྟངས་འདི་ལ་ཡ་ཡར་རྒྱས་གོང་འཕེལ་བཏང་ཡ་ཆེད་དུ་འཕྲོད་བསྟེན་ཉེན་སྲུང་ལྟ་བུའི་གི་ལས་གཞི་ཅིག་ཨ་ནི་ཉམས་ཞིབ་འཆར་འགོད་འདི་འདྲའི་གི་ཡ་ལས་འགུལ་དགོས་བཀའ་ཕེབས་པ་གཞིར་བཟུང་བྱས་བྱས་ཨ་ནི་ཞིབ་འཇུག་མཐིལ་ཕྱིན་པ་ཞུས། ཞིབ་འཇུག་ཞུས་པ་འདི་ལ་ཡ་ཁག་མ་འདྲ་གཉིས་ཞུས། ཁག་དང་པོ་དེ་རྒྱ་གར་ནང་ལ་ཡ་ཉེན་སྲུང་གི་ཕྱག་ལས་གནང་མཁན་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་མང་པོ་ཡོད་རེད། འདི་གས་འདི་ལ་ཡ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཉེན་སྲུང་དེ་བཅོལ་བ་ཡིན་ན་ཐུབ་མིན་ཞིབ་འཇུག་མང་པོ་ཞུས་ཡོད་རེད་དེ། མཐའ་མའི་གྲུབ་འབྲས་རུ་དུ་ལ་འདི་གས་ལ་ཕུལ་བ་ཡིན་ན་ཏག་ཏག་བསྡད་ཀྱི་མེད་པའི་གི་རྒྱུ་མཚན་མང་དག་ཅིག་བྱུང་ཡོད་རེད། ད་ཞིབ་འཇུག་གཉིས་པ་དེ་ཨ་ནི་བྱས་པ་ཡིན་ན་ད་ང་རང་ཚོ་འཕྲོད་བསྟེན་ལས་ཁུངས་རང་གི་ཐུགས་འགན་བཞེས་བྱས་བྱས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཉེན་སྲུང་འདི་ཨ་ནི་ཕྱག་བསྟར་གནང་ཐུབ་ཀྱི་ཡོད་མེད་ཞིབ་འཇུག་གནང་བྱས་བྱས་ཨ་ནི་དེ་ཡ་ད་ཡང་ཞིབ་འཇུག་གནང་བ་ལ་ང་ཚོ་ཁྱད་མཁས་གླ་ལས་ཀྱི་ཐོག་ནས་ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་Micro Insurance Academy་ཟེར་ཡག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གླ་ལ་གླས་ནས་ཨ་ནི་ང་ཚོ་གཞིས་ཆགས་ཁག་བདུན་ཚོ་ལ་ཡ་ཞིབ་འཇུག་གནང་། ཞིབ་འཇུག་གནང་བའི་གི་ཨ་ནི་སྙན་ཐོ་འདི་གས་དེ་ཡ་ཕུལ་ཡོད་རེད། དེའི་ནང་ལས་དོན་ཚན་སྙིང་བསྡུས་རུ་ཞུས་པ་ཡིན་ན་ད་དོན་ཚན་གསུམ་འཁོད་ཤག་དོན་ཚན་དང་པོ་དེ་བཙན་བྱོལ་སྤྱི་ཚོགས་མང་ཆེ་ཅིག་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཉེན་སྲུང་དེ་དགོས་གལ་གཟིགས་ཀྱི་འདུག་ཟེར་བྱས་འདི་གཅིག་གསུངས་ཤག་གཉིས་པ་དེ་ལ་ཡ་ང་ཚོ་ད་གཞུང་གི་ལས་བྱེད་རྣམ་པ་ཚོ་དང་ཨ་ནི་ཉམ་ཐག་གཞུང་ནས་གཟིགས་སྐྱོང་གནང་བཞིན་པའི་ཉམ་ཐག་འདི་གས་དེ་ཕུད་པའི་དེ་བྱིངས་ཀྱི་བཙན་བྱོལ་སྤྱི་ཚོགས་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཉེན་སྲུང་མི་འདུག་འདི་གཅིག་ འཁོད་གནང་ཤག་ད་གསུམ་པ་དེ་ལ་ཡ་ས་གནས་ཀྱི་ཡུལ་མི། ང་ཚོ་བོད་མི་གནས་སྡོད་བྱེད་སའི་གི་ཡུལ་མི་དང་འགྲན་བསྡུར་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་མིའི་གི་འཚོ་བ་སྐྱེལ་སྟངས་རེད། འཕྲོད་བསྟེན་གྱི་གནས་སྟངས་རེད། ཟས་སྤྱོད་ཀྱི་གོམས་གཤིས་རེད། དེ་འདྲའི་ལ་ཡ་དཔྱད་པ་བྱས་བྱས། ཨ་ནི་འཕྲོད་བསྟེན་གྱི་སྐབས་ལ་ཡ་དཀའ་ངལ་འཕྲད་དུས་ཙམ་པ་དཔྱད་པ་བྱས་ཡོང་དུས་ཙམ་པ། ཡུལ་མི་དང་ཅུང་ཟད་མ་འདྲ་བའི་ཁ་ལ་ཡ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་དེ་ཉེན་ཁ་ཡ་ཆེན་པོ་ཞིག་འདུག་ཞེས་དེ་འདྲའི་གི་དེ་གཟིགས་གནང་ཤག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་འཕྲོད་བསྟེན་གྱི་སྐབས་ལ་ཡ་སྐུ་ངལ་འཕྲད་དུས། ག་འདྲས་བྱེད་ཀྱི་འདུག་ཟེར་གྱི་ཉམས་ཞིབ་གནང་ཡོང་དུས་ཙམ་པ། ཨ་ནི་མང་ཆེ་ཅིག་གིས་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་སོ་སོའི་སྨན་ཁང་ལ་ཡ་ཨ་ནི་སྨན་བཅོས་གནང་གི་འདུག་དེ་འདྲས་སོང་ཙང་ཨ་ནི་གནད་དོན་འདི་གས་འདི་གི་གཞི་ལ་བཞག་པའི་ཐོག་ནས་ཀྱི་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་འཕྲོད་བསྟེན་ལས་ཁུངས་རང་གིས་ཕྱག་བསྟར་གནང་པ་ཡིན་ན་ཕལ་ཆེར་གནང་མ་ཐུབ་ཡ་མི་འདུག་དེ་འདྲས་ཅིག་གི་ཡ་སྙན་ཞུ་གི་སྡོམ་དེ་འབྱོར་ཡོང་དུས་ཨ་ནི་བཀའ་ཤག་ལ་ཡ་སྙན་སེང་ཞུས་ནས། ཨ་ནི་2010གི་སྤྱི་ཟླ་7པའི་ནང་ལ་ཡ་བཀའ་ཤག་གིས་ད་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཟེར་ཡག་གི་ཨ་ནི་ལས་གཞི་དེ་དངོས་སུ་ད་ཐུགས་གཏན་འཁེལ་བྱས་བྱས་ཨ་ནི་བཀའ་འཁྲོལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། བྱས་ཙང་ཚེ་རྒྱལ་ལགས་གོང་དུ་འདི་གསུངས་པ་ནང་བཞིན་བྱས་ནས་ད་སྤྱི་བཏང་ཅིག་བཙན་བྱོལ་བོད་མིའི་ད་ལོ་རྒྱུས་དེ་ལོ་50ཙམ་འགྲོ་བསྡད་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་གི་ད་ཅིག་ལས་ཁུངས་མ་ལག་བཅས་པའི་ནང་ལ་ད་འཕྲོད་བསྟེན་ལྷན་ཁང་འདི་ལྷན་ཁང་ཆེ་ཅིག་རེད། འདིའི་བརྒྱུད་ནས་ཅིག་ས་གནས་གཞིས་ཆགས་རེད། ས་གནས་ཁག་རེད། དེ་གའི་སྒང་ག་ལ་ཡ་ད་སྨན་བཅོས་ཀྱི་རོགས་སྐྱོར་དང་དེ་འདྲས་ཅིག་དེ་སྔ་ནས་གནང་བཞིན་པ་ཅིག་རེད། དེ་འདྲས་ཡོད་བཞིན་པའི་སྐབས་ལ་དེ་འདྲས་ད་ཅིག་ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་སྨན་བཅོས་ཉེན་ཁ་སོགས་རེད། ལྟ་སྐྱོང་གི་ལས་འཆར་དེ་འདྲས་ཅིག་དགོས་མཁོ་གཟིགས་ཡས་དེ་ད་དཀའ་ངལ་ཆེ་ཤོས་དེ་རྒྱུ་མཚན་ག་རེ་ལ་གཟིགས་ནས་རྣམ་པ་ཚོ་འདི་ལག་བསྟར་གནང་ཡས་ལ་ཡ་གཏན་འཁེལ་གནང་བ་ཡིན་ན། ན་རེད། ད་ད་ལྟའི་གི་ཆ་ལ་ཡང་ད་ལྟ་གསུངས་པ་ནང་བཞིན་རེད། ད་བཙན་བྱོལ་ལ་གྱར་ནས་ལོ་52ལྷག་ཙམ་ཞིག་འགྲོ་གི་ཡོད་རེད། ལྷག་པར་དུ་ཡང་ད་ང་ཚོ་འཕྲོད་བསྟེན་ལས་ཁུངས་འདི་དབུ་བཙུགས་བྱས་བྱས་ད་ལོ་30་སོ་གྲངས་ཤིག་མ་གཞི་ཕེབས་ཀྱི་ཡོད་མ་རེད། འདས་པའི་གི་བྱུང་རིམ་ནང་ལ་ཕྱི་མིག་བལྟས་པ་ཡིན་ན། གཞི་རྩའི་འཕྲོད་བསྟེན་ལས་ཁུངས་དབུ་འཛུགས་མ་གནང་གོང་ལ་ཡང་ནང་སྲིད་ཁྱབ་ཁོངས་ས་གནས་ཁག་ཅིག་ལ་ཡང་སྨན་ཁང་ཆུང་ཙག་རིགས་གཅིག་དབུ་འཛུགས་གནང་ཤག་དེ་ནས་ད་ག་ནང་བཞིན་ང་ཚོ་བདེ་ལེགས་སྨན་ཁང་མཚོན་པའི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་སྨན་རྩིས་ཁང་གི་ཐུགས་ཁུར་བཞེས་བྱས་བོད་སྨན་གྱི་སྨན་ཁང་འདི་གས་དེ་དབུ་འཛུགས་གཅིག་གནང་ཡོད་རེད། ད་འཕྲོད་བསྟེན་ལས་ཁུངས་81སྤྱི་ཟླ་12ནང་ལ་ཡང་དབུ་འཛུགས་གནང་ཡོད་རེད། དུས་དེ་ནས་བཟུང་བྱས་བྱས་ད་ལྟ་བར་དུ་ལོ་30་སོ་གྲངས་ནང་ལ་ཡང་ཕྱི་མིག་བལྟས་པ་ཡིན་ན། འཕྲོད་བསྟེན་འདིའི་ནང་ལ་ཡང་གཞི་རིམ་གྱི་འཕྲོད་བསྟེན་འདི་གས་དེ་ད་འཕྲོད་བསྟེན་རིམ་པ་གསུམ་ནང་ལ་དབྱེ་བ་ཕྱེ་བྱས་ཞུས་པ་ཡིན་ན། གཞི་རིམ་གྱི་རིམ་པ་དང་པོ་ཞུ་ནས་མི་འདུག་གཞི་རིམ་གྱི་འཕྲོད་བསྟེན་འདི་གས་དེ་ད་ང་ཚོ་མཐུན་རྐྱེན་འདི་གས་དེ་ག་ལ་གང་འཚམ་ཅིག་ཡག་ཐག་ཆོད་ཡོད་རེད། གཅིག་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ཐུགས་ཁུར་ཅིག་བཞེས་ཡོད་རེད་ལ། གཉིས་ནས་སྒེར་སོ་སོའི་ཚོགས་སྐྱིད་ཁག་གིས་སྨན་ཁང་མང་པོ་ཞིག་དབུ་འཛུགས་གནང་ཡོད་རེད། ད་ག་ནང་བཞིན་ད་སྐུ་མདུན་གོང་ས་མཆོག་བཀའ་དྲིན་གྱིས་དོ་བདག་སོ་སོའི་འཚོ་བའི་གནས་སྟངས་ལ་ཡང་ཡར་རྒྱས་ཅིག་ཕྱིན་ཅིག་རྒྱུ་མཚན་མང་དག་ཅིག་གིས་བརྟེན་པའི་གི་གཞི་རིམ་གྱི་འཕྲོད་བསྟེན་ལ་ཡང་ད་ག་ལ་གང་འཚམ་ཅིག་འགྲིག་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་དགོངས་པ་ག་འདྲས་ཅིག་ལ་ཞུས་རེད་ཞུས་པ་ཡིན་ན། ད་ང་ཚོ་འཕྲོད་བསྟེན་གྱི་གནས་སྟངས་འདི་གས་དེ་ཨ་ནི་ག་རེ་ཆགས་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞུས་པ་ཡིན་ན། ད་རིམ་པ་དང་པོ་དེ་ང་ཚོ་འགྲིག་ཐག་ཆོད་འདུག་ད་རིམ་པ་གཉིས་པ་དང་གསུམ་པ། རིམ་པ་གཉིས་པ་དེ་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ནད་གང་ཞིག་རྩད་གཅོད་བྱེད་ཡ་ལ་ཡ་ཨ་ནི་འཕྲུལ་ཆས་བེད་སྤྱོད་བཏང་བྱས་བརྟག་དཔྱད་བྱེད་དགོས་ཡ་གི་ནད་ཀྱི་རིགས། ཨ་ནི་འདིའི་གི་ནད་འདི་གས་དེ་བརྟག་དཔྱད་བྱས་བྱས་སྨན་ཁང་ནང་ལ་ཉལ་དགོས་ཡ་གི་ནད་རིགས་དེ་རིམ་པ་གཉིས་པའི་གི་འཕྲོད་བསྟེན་ནང་ཚུད་བསྡད་ཀྱི་འདུག་ད་རིམ་པ་གསུམ་པ་དེ་ནད་གང་ཞིག་ལ་དམིགས་བསལ་སྨན་པས་གི་བརྟག་དཔྱད་བྱེད་དགོས་ཡ་གི་ནད། ད་ནད་ལྕི་པོའི་གི་རིགས། ཛ་དྲག་པོའི་ནད་རིགས། དཔེར་ན་ད་དཔེ་མཚོན་ཙམ་ཞུས་པ་ཡིན་ན་ད་ལྟ་ཀེན་སར་སྐྲན་ནད་ཀྱི་ན་ཚ་རིགས་འདི་གས་དེ་ད་ཨོན་ཀོ་ལོ་ཇིསི་སྨན་པ་ཁྱད་ལས་པས་རང་མ་གཟིགས་པ་ཡིན་ན་ད་ལམ་ཧ་ག་ཡ་ནད་འདིའི་རིགས་འདི་གཉིས་རིམ་པ་གཉིས་པ་དང་གསུམ་པ་དེ་ད་དཔལ་འབྱོར་གནས་སྟངས་ལ་མ་ལྟོས་པའི་གི་སྐུ་ངལ་ཆེན་པོ་ཆེ། དེའི་སྒང་ནས་ལྷག་པར་དུ་ད་ལྟ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་དེ་ག་རེ་ཆགས་དགོས་ཟེར་ན། ང་ཚོ་བོད་མིའི་གི་ད་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་གི་སྨན་དེ་དང་ཨ་ནི་ཕྱི་ལུགས་སྨན་གཉིས་ཟུང་འབྲེལ་ཐོག་ལ་ཡ་གཅིག་ཕེབས་ཡོད་རེད། དེའི་སྒང་ལ་ཡ་སྔོན་འགོག་བྱས་བྱས་ལས་རིམ་འདི་གས་དེ་གསུམ་ད་ལྟ་བར་དུ་འདས་པའི་ལོ་30་ལྷག་ཙམ་ཅིག་འདུག་སེ་ཕེབས་བཞུགས་རེད། ད་དེའི་ནང་ནས་ཡ་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ་ན་ཚ་བྱུང་དུས་ཉུང་ཉུང་ཚ་ཚ་བྱུང་དུས་ཨ་ནི་སྨན་བཅོས་གཙོ་བོར་འཛིན་པ་མ་གཏོགས་ནམ་ཞག་རྒྱུན་དུ་འཕྲོད་བསྟེན་ཐོག་ལ་ཡ་ཐུགས་ཁུར་དེ་ཧ་ཅང་གི་ཞན་པོ་རེད། ཅེས་འདི་ན་གནས་སྟངས་འདི་འདྲས་ཅིག་གི་སྒང་ནས་ཀྱི་ཨ་ནི་ང་ཚོས་ཀྱི་ཅིག་བསམ་བློ་ཞིག་བཏང་བྱས་ཅིག་གནས་སྟངས་ཤིག་བལྟས་ཡོང་དུས་ཙམ་པ། ད་ད་ལྟ་དགོས་གལ་ཆེ་ཤོས་ད་དུས་རབས་འདིའི་གི་དུས་ཚོད་ཀྱི་དགོས་མཁོ་དང་འཚམས་པ། ང་རང་ཚོ་བོད་མིའི་སྤྱི་ཚོགས་ཀྱི་དགོས་མཁོ་ཡང་འཚམས་པ། འདི་འདྲ་ཅིག་གི་སྒང་ལ་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་ཉེན་སྲུང་གི་ལས་གཞི་འདི་ད་ཧ་ཅང་གི་རླབས་ཆེན་པོ། དེ་ཡང་ཨ་ནི་གཞུང་གཅིག་པོ་མ་ཡིན་པ་མང་ཚོགས་དང་གཞུང་གཉིས་མཉམ་འབྲེལ་གྱི་ཐོག་ནས་Public Private འདི་འདྲའི་མཉམ་དུ་ཐོག་ཟུང་འབྲེལ་ཐོག་ནས་ཀྱི་ལས་གཞི་གལ་ཆེན་པོ་ཞིག་རླབས་ཆེན་པོ་ཞིག་ཡིན་དུས། འདི་འདྲའི་ཅིག་དགོངས་པ་ལ་གཙོ་བོ་ཟིན་བྱས་ཅིག་ད་འཕྲོད་བསྟེན་རིམ་པ་གཉིས་པ་དང་གསུམ་པའི་དཀའ་ངལ་འཕྲད་ཡ་འདི་ལ་ཨ་ནི་དམིགས་སུ་བཀར་ཅིག་དགོངས་བཞེས་གནང་ནས་ལས་འགུལ་འདི་དབུ་འཛུགས་ཕྱག་བསྟར་གནང་བཞག་པ་ཞིག་རེད་ཞུ་ཡ་ཡིན་ནའོ། དེ་ནས་ཚེ་རྒྱལ་ལགས། ད་ལྟ་རྣམ་པ་ཚོས་ད་ལྟ་ཅིག་འཕྲོད་བསྟེན་ལྟ་སྐྱོང་གི་ཁ་སང་གོང་ད་འདི་སྨན་བཅོས་ལྟ་སྐྱོང་གི་ལས་འཆར་ངོ་སྤྲོད་ཡིག་ཆ་དེའི་ནང་ལ་ཡ་ཅིག་གསལ་ཡོང་ཡ་འདི་སྨན་བཅོས་ལྟ་སྲུང་དང་སྨན་བཅོས་ཉེན་སྲུང་ཟེར་ཅིག་ཐ་སྙད་གཉིས་གསལ་ཡོང་གི་འདུག་འདི་གཉིས་གཉིས་ལ་ཡ་ད་ཅིག་གཉིས་ཆ་ལས་གཞི་འདིའི་འོག་ལ་ཡ་ཕེབས་ཡས་ཅིག་ན་འདི་གཉིས་ལ་ཡ་ད་ཅིག་ལས་གཞི་ཁོ་རང་གི་ངོ་བོའི་ཆ་ནས་མ་འདྲ་བྱུང་འདི་ཅིག་ངོ་སྤྲོད་ཞིག་གནང་བ་ཡིན་ན། ན་རེད་ལོ། ད་ད་ལྟའི་གི་མཚན་གཉིས་དེ་འདི་རེད། ད་ལྟ་ང་ཚོ་དངོས་སུ་ལས་གཞི་འདི་གི་མཚན་ད་ལྟ་བཀའ་ཤག་ནས་གཏན་འབེབས་གནང་བ་དེ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཞེས་བྱས་མཚན་འདི་ཐུགས་གཏན་འཁེལ་བ་ཞིག་རེད། བྱེད་དུས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཞེས་བྱས་ད་ལྟའི་མཚན་ཐུགས་གཏན་འཁེལ་བ་འདི་རེད། ད་ཉེན་སྲུང་ཞུ་དགོས་ཡ་དེ་ག་རེ་ཆགས་རེད་ཞུས་པ་ཡིན་ན། ད་ང་ཚོའི་གི་ད་ལྟའི་གི་ལས་གཞི་འདི་ཉེན་སྲུང་ནང་བཞིན་ཞིག་ཆགས་འགྲོ་གི་ཡོད་རེད། ཡིན་ནའི་ཉེན་སྲུང་དང་ང་ཚོའི་བར་ལ་ཁྱད་པར་རླབས་ཆེན་པོ་ཞེ་པོ་ཡོད་རེད། ཉེན་སྲུང་གི་ད་ལྟ་རྒྱ་གར་ནང་ལ་དཔེ་མཚོན་པ་ཡིན་ན། ཉེན་སྲུང་གི་ཚོགས་པ་འདི་གས་དེ་གི་ཚོང་རང་ལ་བསམ་བློ་བཏང་བྱས། ཁེ་ཕན་རང་ལ་བསམ་བློ་བཏང་བྱས། ཨ་ནི་ཉེན་སྲུང་གི་ཕྱག་ལས་ཅིག་གནང་བཞུགས་ཀྱི་ཡོད་རེད། ང་ཚོའི་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ཉེན་སྲུང་ནང་བཞིན་ཡིན་པ་ཅིག་ལ། འདི་ལས་རླབས་ཆེ་ཡིན་དགོས་ཡ་དགོས་པ་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ཁོ་ཤ་ཁུ་ཤ་ཏིམ་རང་ད་ང་ཚོ་དཔེ་ཞུས་པ་ཡིན་ན། ཡ་ག་རེ་ཚོགས་དངུལ་ཡ་ག་རེ་རག་པ་དེ་མང་ཚོགས་སྒང་ལ་མར་100%་བཏང་ཡ། ཐ་ན་འཕྲོད་བསྟེན་ལས་ཁུངས་ཀྱི་འཛིན་སྐྱོང་གི་འགྲོ་སོང་ཆ་ཚང་འཕྲོད་བསྟེན་ལས་ཁུངས་ཀྱིས་ཐུགས་ཁུར་བཞེས་དགོས་བཞེས་བྱས་བཏང་ཡ་གི་རླབས་ཆེན་པོའི་དགོངས་གཞི་ཞིག་རེད། བྱེད་དུས་ད་ལྟ་ཐུགས་གཏན་འཁེལ་བའི་གི་མཚན་དེ་ཨ་ནི་ལས་གཞིའི་གི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཟེར་ཡ་དེ་འདི་རེད། ད་ཉེན་སྲུང་ཟེར་སླེབས་དགོས་ཡ་དེ་ཁོ་ཉེན་སྲུང་ལྟ་བུ་ཞིག་ཡིན་དུས་ཨ་ནི་ཉེན་སྲུང་ཟེར་ཡ་ཐ་སྙད་དེ་སླེབས་པ་རེད་ཞུ་ཡ་ཡིན་ནའོ། ལགས་སེ། དེ་ནས་ཚེ་རྒྱལ་ལགས། ད་ད་ལྟ་ཅིག་གི་བཙན་བྱོལ་བོད་མིའི་ཅིག་ག་རེ་ཟེར་དགོས་རེད། སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ད་ལྟ་རྣམ་པ་ཚོ་ཡིག་ཆ་ནང་ལ་ཡ་གསལ་བྱས་པ་ཡིན་ན། ཅིག་གི་བོད་མིའི་རང་དབང་སྨན་བཅོས་ཅིག་ཟིན་བྲིས་ཅིག་ད་ཕལ་ཆེར་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཡོད་པ་འདྲ། འདི་གི་ཐད་ཀའི་འཛིན་སྐྱོང་ལ་འགྲོ་གི་ཡོད་ན། ཨ་ནི་ཡང་མིན་ན་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀའི་འཛིན་སྐྱོང་ལ་འགྲོ་ན། འཛིན་སྐྱོང་གི་ཕྱག་ལས་གནང་སྟངས་དེ་ག་འདྲ་གནང་གི་རེད། མང་ཚོགས་དང་འབྲེལ་བ་དེ་ག་འདྲ་གནང་གི་རེད། ན་རེད། ད་ད་ལྟ་ང་ཚོའི་གི་བཀའ་འདྲི་གནང་བ་གཞིར་བཟུང་འདི་རེད། ད་ལྟ་བཀའ་ཤག་ནས་མར་གཏན་འབེབས་གནང་བྱས་གནང་བཞག་པ་འདི་ལ་ཡ། ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་འདི་ད་ལྟ་རྒྱ་གར་གི་གནས་ཡུལ་ཧི་མ་ཅལ་མངའ་སྡེའི་ནང་ལ་ཁྲིམས་མཐུན་ཞུས་བཞག་པ་འདི་འདི་རེད། ད་ལྟ་བོད་མིའི་གི་དང་བླངས་འཕྲོད་བསྟེན་ཚོགས་པའི་གི་མཚན་ཐོག་ལ་ཡ་དེབ་སྐྱེལ་ཚོགས་པ་དེབ་སྐྱེལ་ཁྲིམས་མཐུན་ཞུས་ཡོད་རེད། ད་ཚོགས་པ་དེའི་གི་དེབ་སྐྱེལ་ཞུས་པའི་ཁྲིམས་མཐུན་གྱི་ཚོགས་པ་དེའི་གི་འོག་ལ་ཡ་ཨ་ནི་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཨ་ནི་འདུག་སེ་བྱས་ཕྱག་ལེན་བསྟར་ཡ་རེད། བྱེད་དུས་ཙམ་པ་ཁྲིམས་དང་མཐུན་པའི་གི་དེབ་སྐྱེལ་ཞུས་པའི་གི་ཚོགས་པ་དེའི་གི་འོག་ནས་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཕྱག་ལེན་བསྟར། འདིའི་གི་ནང་ནས་ཨ་ནི་འཕྲོད་བསྟེན་ད་གནས་སྟངས་རུ་དེ་འཕྲོད་བསྟེན་ལས་ཁུངས་ནང་ལ་ཆགས་བསྡད་དུས་ཨ་ནི་འདིའི་གི་ད་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་རང་གི་འདི་བྱས་ཡ་རེད། འཛིན་སྐྱོང་གི་སྒྲོམ་གཞི་ཞུས་པ་ཡིན་ན་དང་བླངས་བོད་མིའི་འཕྲོད་བསྟེན་ཚོགས་པའི་གི་འཛིན་སྐྱོང་འདིའི་གི་འོག་ལ་ཡ་ཨ་ནི་སྨན་བཅོས་ལྟ་སྐྱོང་གི་འགན་འཛིན་ཨ་ནི་འགན་འཛིན་གྱིས་གཙོས་པའི་ད་ང་ཚོ་འཛིན་སྐྱོང་ཡོད་རེད། འདིའི་གི་ཨ་ནི་མང་ཚོགས་ལ་ཡ་ཐད་ཀར་འདུག་སེ་བྱས་ང་ཚོ་ཕྱག་རྟགས་ཞུ་གི་ཡོད་ཞུ་ཡ་ཡིན། བྱས་ཙང་ད་ཚེ་རྒྱལ་ལགས། ད་དཔེར་ན་ཅིག་གི་ཁོ་ཅིག་གི་རྩ་བའི་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་པ་གང་ཞིག་ལས་ད་ཁོ་ཅིག་དང་བླངས་ཅིག་གི་སྨན་བཅོས་ད་ཅིག་གི་སྒྲིག་འཛུགས་ཅིག་ངོས་ནས་འཛིན་སྐྱོང་གནང་ཡིན་ཙང་ནས་སྔོན་རྩིས་ཀྱི་འགྲོ་སྟངས་རེད། འདིའི་གི་དཔེར་ན་ད་ཅིག་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཁོ་རང་གི་སྒྲོམ་གཞི་ཁོ་རང་ལ་ཡ་ད་ཅིག་དཔལ་འབྱོར་གྱི་རྒྱབ་རྟེན་ག་ལ་གང་འཚམ་ཡོད་དགོས་ཀྱི་རེད། དེ་འཛིན་སྐྱོང་གནང་ཡས་དང་ཨ་ནི་རྩིས་ཞིབ་གནང་ཡས་ལ་སོགས་དེ་འདྲའི་གི་ལས་དོན་མང་པོ་ཡོད་དུས་ཙང་ནས་དེ་གས་དེ་ཁོ་ཅིག་གི་བཙན་བྱོལ་བོད་གཞུང་སྔོན་རྩིས་ཀྱི་ཁྱབ་ཁོངས་ལ་ཡ་འགྲོ་ཡས་ཅིག་རེད་པས། ཡང་ཁོ་སྒེར་གྱི་ཚོང་ལས་སྡེ་ཚན་ནང་བཞིན་བྱས་ནས་ཕེབས་ཡས་ཅིག་རེད། ག་འདྲ་ཞིག་རེད་ན། ཨོ་ད་འདི་འདི་རེད། ད་ལྟ་ང་ཚོ་ད་ལྟ་ལྷན་ཁང་ཁག་ནང་བཞིན་བྱས་བྱས་སྤྱིར་བཏང་ང་ཚོ་ད་ཁྲིམས་མཐུན་གྱི་དེབ་སྐྱེལ་ཞུ་བ་དེ་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་གི་མཚན་ཐོག་ལ་ཡོད་རེད་དེ། ང་ཚོ་འཕྲོད་བསྟེན་ལས་ཁུངས་ཟེར་བྱས་ཟུར་དུ་ཡང་ང་ཚོ་ལས་ཁུངས་ཁོ་རང་ངོ་བོའི་ཐོག་ནས་ཕྱག་ལས་གནང་དུས་ཙམ་པ་འདི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་སྟངས་འཛིན་འགྲོ་ལུགས་འགྲོ་སྟངས་100%ཐམ་པ་ད་ག་བ་ལ་ཡ་ཕེབས། ད་ལྟ་བར་དུ་ཕེབས་བཞུགས་རེད་ལ། ད་ག་མ་འོངས་པར་ད་ག་རང་ཕེབས་ཀྱི་རེད། འདི་ཡང་ཟུར་དུ་ཅིག་ཚོང་འབྲེལ་དེ་འདྲའི་གང་ཡང་མ་རེད། འདིའི་ཐོག་ལ་ཡང་ང་ཚོ་ད་ལྟ་རྩིས་ཞིབ་གནང་དགོས་ཡ་དང་གཞུང་གི་ཡ་སྔོན་རྩིས་འཆར་འབུལ་ཞུ་དགོས་ཡ་འདི་གས་དེ་ཆ་ཚང་གཞུང་གི་སྒྲིག་གཞི་དང་ཁྲིམས་དང་མཐུན་པའི་ཐོག་ནས་ཕེབས་ཡ་རེད་ཞེས་ཞུ་ཡ་ཡིན་ནའོ། དེ་ནས་ཚེ་རྒྱལ་ལགས། ད་ཅིག་ངས་ལ་ཚེ་རྒྱལ་ལགས་འདི་བཀའ་འདྲི་མ་ཞུ་གོང་ངས་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་ཞུ་ཡས་ཅིག་ལ་ཡ། ད་རེས་ཀྱི་བགྲོ་གླེང་ཞུ་ཡས་འདི་ད་ཅིག་བཙན་བྱོལ་བོད་མིའི་མང་ཚོགས་ཀྱི་འཕྲོད་བསྟེན་གྱི་ད་ཅིག་གནད་དོན་དང་འབྲེལ་བ་ཡོད་པ་ཡིན་སོང་ཙང་ང་ཚོ་ཅིག་ལས་རིམ་འདི་གི་དུས་ཚོད་ག་ལ་གང་འཚམ་ཅིག་ཡང་ཅིག་ལས་རིམ་གསན་མཁན་ཚོ་ནས་ཞལ་པར་དང་འབྲེལ་བ་བྱེད་ཡས་ཀྱི་གོ་སྐབས་ཅིག་ཕུལ་གྱི་ཡིན། བྱས་ཙང་ཡང་དུས་ཚོད་ཏོག་ཙམ་འཕར་མ་ཅིག་ཕུལ་ཡས། བྱས་ཙང་རྣམ་པ་ཚོ་ཡང་བཀའ་འདྲི་ཞུ་ཡས་དེ་འདྲའི་གི་ཐོག་ལ་ཡང་ཅིག་དགོངས་པ་བཞེས་གནང་ཡས་ཡོད་ན་ཅིག་འདི་གནང་རོགས་གནང་། གྲ་སྒྲིག་གནང་རོགས་གནང་། དེ་ནས་ཚེ་རྒྱལ་ལགས། ད་ལས་རིམ་ཁོ་རའི་ནང་ལ་དཔེར་ན་ཅིག་ཚོགས་མི་ཆགས་སྟངས་རེད། ཚོགས་མི་ཚོའི་ཆ་རྐྱེན་རེད། རེད་བ་ལ། ཨ་ནི་ཚོགས་མིའི་ནང་ལ་ད་ཅིག་རིམ་པ་མ་སོང་ན་གཅིག་ན་སྡེ་ཚན་མ་འདྲ་སྣ་ཚོགས་ཡོད་སྲིད་པ་རེད། བྱས་ཙང་འདི་གས་དེ་ཚོགས་མིའི་གི་ཆ་རྐྱེན་དང་ཚོ་ག་འདྲ་རེད། རྣམ་པ་ཚོས་དགོངས་པ་བཞེས་ཡོད་ན། ཨོ་ད་ད་ལྟ་ང་ཚོ་བཀའ་ཤག་ནས་མར་གནང་བཞག་པའི་གི་སྲིད་བྱུས་ལམ་སྟོན་འདིའི་ནང་ལ་ཡ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་འདི་གས་འདི་ལ་བོད་མི་ཡོངས་ལ་ཁྱབ་པའི་གི་ཨ་ནི་འཕྲོད་བསྟེན་གྱི་ད་སྨན་བཅོས་ལྟ་སྐྱོང་འདི་ཁྱབ་དགོས་ཀྱི་ཡོད་རེད། ཡིན་ནའི་གི་ད་ད་ལྟའི་ཆ་ལ་གསལ་པོ་ཞུས་པ་ཡིན་ན་ང་ཚོ་ཁྲིམས་མཐུན་ གི་དེབ་སྐྱེལ་ཞུ་ས་དེ་རྒྱ་གར་གྱི་ད་ལྟ་མངའ་སྡེ་ཧི་མ་ཅལ་ནང་ལ་ཆགས་བསྡད་དུས། ད་ལྟའི་ཆ་ལ་ཁྲིམས་མཐུན་གྱི་ཐོག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་བཙན་བྱོལ་རྒྱ་གར་ནང་ལ་གནས་པའི་གི་ཨ་ནི་བཙན་བྱོལ་བོད་མི་ཡོངས་ལ་ཡ་འདིའི་གི་ཁེ་ཕན་འདི་ཞུ་ཆོག་གི་ཡོད་རེད། མཐུན་རྐྱེན་འདི་བསྐྲུན་ཐུབ་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་རྒྱ་གར་ནང་མ་ཟད་བལ་ཡུལ་དང་འབྲུག་ལ་ཡོད་རེད་དེ། འདི་གས་འདི་ལ་ད་ལྟའི་ཆ་ལ་ཡ་ང་ཚོ་ད་འདིའི་འོག་ལ་ཡ་བསྙབ་ཀྱི་ཡོད་མ་རེད། ཡིན་ནའི་མ་འོངས་པ་ལ་ཡ་ད་འདི་ཚང་མ་འདི་ནང་ལ་ཡ་བསྙབ་ཐུབ་ཡག་གི་དགོངས་གཞི་ཏན་ཏན་ཡོད་རེད་ཞུ་ཡ་ཡིན། ད་འདིའི་འོས་ཆོས་དང་མ་སོང་ནས་ང་བོད་མི་ཡིན་པ་དེ་ཡང་རྒྱ་གར་ནང་ལ་ད་ལྟའི་ཆ་ལ་རྒྱ་གར་ནང་ལ་གནས་པའི་གི་བཙན་བྱོལ་བོད་མི་ཡོད་ནོ་ཅོག་གིས་ད་འདི་ནང་ལ་ཡ་ཨ་ནི་ཚོགས་ཞུགས་གནང་ཡག་གི་ཁེ་ཕན་བཞེས་ཡག་གི་ཆ་རྐྱེན་དེ་ཚང་འགྲོ་གི་ཡོད་རེད། འདི་ཞུ་ཡ་ཅིག་ཡིན། འདིའི་ནང་ནས་ཀྱི་ད་འདི་གི་ནང་ནས་ཀྱི་ཁེ་ཕན་ག་རེ་ཡོད་ཞུས་པ་ཡིན་ན། ཁེ་ཕན་ཁག་གཉིས་ད་ལྟ་དབྱེ་བ་ཕྱེ་ཡོད་རེད། དབྱེ་བ་ཕྱེ་ཡ་རེད་དེ། ཁེ་ཕན་དང་པོ་དེ་དུད་ཚང་གཅིག་ནང་ལ་ཡ་ཁྱིམ་ཚང་གཅིག་ནང་ལ་ཡ་ནང་མི་ཧྲང་ཧྲང་ཡོད་མཁན། མི་གཅིག་མ་གཏོགས་ཨ་ནི་ཐབ་བཏང་ནས་མི་གཅིག་མ་གཏོགས་མེད་མཁན་དེ་ལ་ཡ། ད་ལོ་གཅིག་ནང་ལ་ཡ་སོ་སོའི་གི་འཕྲོད་བསྟེན་གྱི་ཉེན་སྲུང་ཆེད་དུ་སྨན་བཅོས་ལྟ་སྐྱོང་ལ་ཡ་བསྡུ་བྱ་རུ་དེ་སྒོར་མོ་950་བསྡུ་དགོས་ཀྱི་ཡོད་རེད། འདི་ལ་ཕན་པའི་གི་མ་ལོ་འདིའི་ནང་ལ་ཡ་སྙུང་སྙུང་ཚ་ཚ་བྱས་བྱས་སྨན་ཁང་ནང་ལ་ཉལ་ནས་སྨན་བཅོས་བཏང་དགོས་ཡ་གནས་ཚུལ་འཕྲད་པ་ཡིན་ན། ཨ་ནི་འདི་ལ་ཡ་སྒོར་མོ་50000་བར་དུ་ཡ་མཐོ་ཚད་50000་བར་དུ་མར་ཞུ་ཆོག་གི་ཡོད་རེད། ད་འདི་དབྱེ་བ་དང་པོ་དེ་རེད། དབྱེ་བ་གཉིས་པ་དེ་ཁྱིམ་ཚང་གཅིག་གི་ནང་ལ་ནང་མི་གཉིས་ནས་གི་ལྔ་བར་དུ་ཡོད་མཁན། གཉིས་ནས་ལྔ་བར་དུ་ཡོད་མཁན་ལ་ཡ་ཨ་ནི་ཡ་བསྡུ་བྱ་རུ་དེ་རྒྱ་གར་སྒོར་མོ་3565་བསྡུ་དགོས་ཀྱི་ཡོད་རེད། ད་ལོ་འདིའི་ནང་ལ་ཡ་སྙུང་སྙུང་ཚ་ཚ་བྱས་བྱས་སྨན་ཁང་ནང་ལ་ཉལ་བ་ཡིན་ན། ཨ་ནི་ནང་མི་ལྔ་ཡོད་མཁན་གྱི་དཔེ་མཚོན་རུ་ཞུས་པ་ཡིན་ན། ནང་མི་ལྔའི་ནང་ནས་ལྔ་ཆ་སྙུང་པ་ཡིན་ནའི་རེད། གཅིག་གཉིས་གསུམ་བཞི་ག་ཚོད་སྙུང་པ་ཡིན་ནའི་གི་ཨ་ནི་དེ་ལས་མཐོ་ཚད་སྨན་གྲོན་སྒོར་མོ་100000་བར་དུ་མར་ཁེ་ཕན་མཐོ་ཚད་དེ་ཞུ་ཡག་ཡོད་རེད། ད་ནང་མི་གཉིས་འདིའི་ནང་ལ་ཡ་དབྱེ་བ་གཉིས་ཡོད། དང་པོ་དེ་འདི་རེད། གཉིས་པ་དེ་ལ་ཡ་ནང་མི་དྲུག་དང་བདུན་ཡོད་མཁན་ཡིན་ན་ག་འདྲས་ཆགས་ཀྱི་རེད་ཞུས་པ་ཡིན་ན། ཨ་ནི་ནང་མི་ལྔ་བར་དུ་3565་བྱས། ཨ་ནི་ནང་མི་འཕར་མ་དྲུག་པ་བདུན་པ་ཡོད་མཁན་ཚོ་ལ་ཨ་ནི་713་713་འཕར་མ་ཕུལ་བའི་ཐོག་ནས་ཀྱི་ཨ་ནི་མར་གནང་ཡག་གི་མཐོ་ཚད་དེ་སྒོར་མོ་100000་རེད། ད་འདིའི་ནང་ལ་ནང་གསེས་གཅིག་དེ་ཁྱིམ་ཚང་གཅིག་གི་ནང་ལ་ཡ་མི་10་ཐམ་པའམ་མི་10་ལས་མང་ང་ཡོད་མཁན་ཡིན་པ་ཡིན་ན། ཨ་ནི་ཡར་བསྡུ་བྱ་དེ་3565། མི་10་ཡོད་པ་ཡིན་ན་3565་ཁག་གཉིས་ཕུལ་གྱི་རེད། དེ་ལ་ཡ་མར་གནང་ཡག་དེ་ཨ་ནི་མཐོ་ཚད་དེ་200000་ཆགས་ཀྱི་ཡོད་རེད། 3565་གཅིག་ལ་100000་དང་ཨ་ནི་3565་གཞན་དག་དེ་ལ་100000་བྱས་བྱས་འདི་འདྲའི་གི་ང་ཚོ་དབྱེ་བ་རྣམ་གྲངས་དབྱེ་བྱས་ཁེ་ཕན་དེ་གས་དེ་བསྐྲུན་ཡོད་རེད་ཞུ་ཡ་ཡིན་ནའོ། བྱས་ཙང་ནས་ཚེ་སྐྱོང་ལགས། དཔེར་ན་ད་ཅིག་བོད་མིའི་གི་ཁྱིམ་དུད་ཀྱི་འགྲོ་སྟངས་འདི་ཡང་སྤྱིར་བཏང་ཕྱི་རྒྱལ་གྱི་ཁྱིམ་དུད་འགྲོ་སྟངས་ཕྲན་བུ་ཕྲན་བུ་མ་འདྲ་ཡོད་རེད། དཔེར་ན་ཅིག་བོད་པའི་ཁྱིམ་དུད་གཅིག་གི་ནང་ལ་ཡིན་ན་ཅིག་ཕ་མ་དང་ཨ་ནི་བུ་བུ་མོ་དེ་མནའ་མ་མག་པ་དང་དེ་བུ་ཕྲུག་ལ་སོགས་པ་གང་ལྟར་ཆ་ཚང་ཁྱིམ་ཚང་གཅིག་གི་ངོ་བོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་བསྡད་ཀྱི་ལམ་སྲོལ་ཡོད་རེད། ཡང་རིགས་གཅིག་ད་སོ་སོ་སོ་ད་ཅིག་ག་རེ་ཟེར་དགོས་འཁྲུངས་ས་སྐྱོན་པ་ལ་སོགས་པ་བྱུང་ན་ཁྱིམ་ཚང་དེ་ཐོན་ནས་འགྲོ་ཡ་དེ་འདྲ་ཡོད་རེད། དེ་ཙང་ནས་རྣམ་པ་ཚོས་ཁྱིམ་དུད་ཟེར་གྱི་ངོས་འཛིན་ཞུ་སྟངས་འདི་ཕ་མ་གཅིག་གི་བུ་ཕྲུག་ཡིན་པ་དེ་གྱད་འདི་ལ་ཡ་ངོས་འཛིན་གནང་གི་ཡོད་དམ། ཡང་ན་འདི་གང་ལྟར་ད་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ལུགས་སྲོལ་ནང་བཞིན་ད་ག་ད་ཅིག་ཁྱིམ་ཚང་གཅིག་སྡུད་བྱས་ནས་ག་ད་མནའ་མ་དང་བུ་མག་པ་ལ་སོགས་པ་དང་འདི་བུ་ཕྲུག་ལ་གང་ག་ཁྱིམ་ཚང་གཅིག་ནང་བསྡད་ལུགས་སྲོལ་ཡོད་ཙང་དེ་ཚོ་ལ་ཡ་ངོས་འཛིན་གཅིག་གྱུར་གནང་གི་ན་དེ་ངོས་འཛིན་གནང་སྟངས་དེ་ག་འདྲ་ཞིག་གནང་གི་ཡོད་ན། ལགས་རེད། ད་ད་ལྟ་ང་ཚོ་ལས་གཞིའི་ངོས་ནས་ཀྱི་ངོས་འཛིན་ཞུ་སྟངས་རུ་དེ་ང་ཚོ་ཁྱིམ་ཚང་ཟེར་དུས་ཙམ་པ་ཁྱིམ་ཚང་གཅིག་གི་ནང་ལ་ཡ་ཐབ་གཅིག་གི་སྟེང་ལ་ཞལ་ལག་བསྐོལ་ནས་ཧ་ཡང་གཅིག་ནང་ལ་ཆོས་ཞུ་མཁན་དེ་གྱད་དེ་ལ་དཔེར་ན་ད་ཅིག་དཔེར་ན་བཟའ་ཚང་རབ་ཡིན་པ་ཡིན་ན་བཟའ་ཚང་དེ་གཉིས་གཉིས་བྱས། ཨ་ནི་དེ་གི་བུ་ཕྲུག་ཨ་ནི་དེ་གི་བཟའ་ཚང་གཉིས་ཀྱི་ཕ་མ་དེ་འདྲའི་གི་སོགས་པའི་ད་གང་བྱས་ཁྱིམ་ཚང་གཅིག་གི་ནང་ལ་ཡ་ཐབ་གཅིག་གི་ཐོག་ནས་མེ་སྤར་བྱས་བྱས་ཞལ་ལག་མཆོད་བསྡད་མཁན་དེ་གྱད་དེ་ལ་ང་ཚོ་གི་ཨ་ནི་ཁྱིམ་ཚང་གཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན། ད་དཔེར་ན་ཁྱིམ་ཚང་སོ་སོའི་གི་སྤུ་གུ་ཡིན་པ་ཡིན་ནའི་གི་ད་གཉེན་སྒྲིག་བྱས་ནས་ཕར་མནའ་མ་མག་པ་སྤྲད་བཞག་པ། ཡང་ད་ག་ནང་བཞིན་ཕྱི་ལོགས་ལ་ཡང་ཕྱིན་བཞག་པ་དེའི་རིགས་དེ་ཐབ་གཅིག་ཡིན་ཡང་སོ་སོའི་གི་སྤུ་གུ་ཡིན་པ་ཡིན་ནའི་གི་ནང་གཅིག་ནང་ལ་བསྡད་བྱས་བྱས་ཨ་ནི་ཐབ་གཅིག་ཐོག་ནས་ཞལ་ལག་མཆོད་ཀྱི་མེད་དུས་འདི་གྱད་དེ་མག་པ་ལ་ཕེབས་པ་ཡིན་ནའི་རེད། མནའ་མ་ལ་ཕེབས་པ་ཡིན་ནའི་ཡང་ཕར་ཕྱོགས་ཕེབས་སའི་གི་དེའི་ཐབ་དེ་ནང་ལ་ཡང་ཁོངས་ལ་རྩིས་འགྲོ་གི་རེད། བྱེད་དུས་ང་ཚོས་ངོས་འཛིན་ཞུ་ཡ་དེ་ཐབ་ལ་ཡ་ཁྱིམ་ཚང་ནང་ལ་ཡ་ཐབ་དེ་ལ་ངོས་འཛིན་ཞུས་བྱས་ཨ་ནི་སྐབས་དེ་དུས་སྐབས་སུ་བབས་པའི་གི་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་འདི་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན་ནའོ། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་འཆར་གྱི་བྱུང་རིམ་དང་དེའི་ཁེ་ཕན་ལས་རིམ་ནང་མཉམ་ཞུགས་གནང་ཕྱོགས་སྐོར་ལ་ཡ་བགྲོ་གླེང་འདུག་ཅེས་ཞུ་གི་ཡོད། ད་ང་ཚོ་གང་འཚམ་ནས་ཞལ་པར་ཞུ་ཡའི་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་གྲ་སྒྲིག་གནང་རོགས། ཡིན་ནའི་དེའི་སྔོན་ལ་ཡ་འདི་ག་ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གཉིས་རྒྱང་སྲིང་ཞུ་རྒྱུའི་དུས་ཚོད་ངོ་སྤྲོད་ཞུས་པ་འདི་ཞིག་སྙན་སྒྲོན་ཞུ་གི་ཡིན། ད་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་ད་ཅིག་ཏན་ཏན་བཀའ་འདྲི་གནང་མཁན་མང་པོ་ཡོད་སྲིད་པ་རེད། བྱས་ཙང་བཀའ་འདྲི་དེ་གས་དེ་གསལ་པོ་དང་སྙིང་བསྡུས་བྱས་བཀའ་འདྲི་གནང་རོགས་གནང་། ཨ་ནི་དང་པོ་དེ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནས་ཚེ་རིང་རྡོ་རྗེ་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་རིང་རྡོ་རྗེ་ལགས་གསུང་རོགས་གནང་། ལགས་སེ། ད་འདི་ལ་ང་དེ་ང་རང་ཚོ་འཕྲོད་བསྟེན་གྱི་དྲུང་ཆེ་ལས་ཁང་ཁོ་ན་དང་ཁོ་ན་ལ་ཡ་ཨ་ནི་དྲི་བ་བསམ་ཚུལ་ཅིག་འདུག་ཞུ་ཡས་ཡོད། གསུང་རོགས་གནང་། དེ་ཆོག་པ་དེ་བྱས་ལ། ཨ་ནི་ངའི་བསམ་ཚུལ་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། ང་རང་ཚོ་ད་ལྟ་ང་ཚོ་འཕྲོད་བསྟེན་གྱི་ད་ལྟ་ལས་གཞི་འདི་དཔེ་མི་སྲིད་ངེད་ཀྱི་ཁྱིམ་ཚང་ཡག་པོ་ཞིག་ཚུགས་འདུག་བ། འདི་ཡིན་དུས་ཙམ་པ་ལ་ཡ་མི་ཚང་གཅིག་ནང་ནས་མི་གཅིག་མ་གཏོགས་མི་གཞན་པ་གིས་བཟོས་ཀྱི་མེད་ན་བཟོས་ཀྱི་གོ་སྐབས་མེད་པའི་བཟོ་འདྲ་ངའི་མཐོང་སྣང་ལ་ཡ་དེ་འདྲས་མཐོང་སོང་། ངས་ཀྱི་ད་གོ་ཕྱོགས་ནོར་བ་ཡིན་ན་རེད། རྣམ་པ་ཚོའི་གསུང་ཕྱོགས་ནོར་བ་ཡིན་ན་རེད། ད་ལྟར་མི་ཚང་གཅིག་ནས་མི་གཅིག་མ་གཏོགས་ཅི་འདི་ནང་འཛུལ་ཞུགས་བྱ་ལོ་མེད་པ་ཡིན། མེད་པ་ཡིན་ན་མི་དེ་ལ་བྱེད་ཆོག་གི་མེད་པའི་བཟོ་འདྲ་བོ་ཞིག་ངས་ཀྱི་འདི་འདྲ་དཔེར་བཟུང་འདི་ག་འདྲ་ཡིན་ན་ཞེས་བཀའ་འདྲི་ཞུ་ཡ་གཅིག་དང་། གལ་སྲིད་ང་ཚོ་འདིའི་ནང་ལོགས་ལ་ཡ་ངས་འཛུལ་ཞུགས་བྱས་པ་ཡིན་ན། སྨན་ཁང་འདི་ད་མེ་སོར་ཆ་བཞག་པ་ཡིན་ན་སྨན་ཁང་ག་རེའི་ནང་ལོགས་ལ། སྨན་ཁང་ཨ་པོ་ལོ་ཡོད། BM ཧོ་སི་པི་ཊལ་ཡོད་རེད། ད་ག་ནང་བཞིན་JSS ཧོ་སི་པི་ཊལ་ཡོད་རེད། ག་གི་ནང་ལ་འགྲོ་ཆོག་གི་ཡོད་དང་ག་གི་ནང་ལ་འགྲོ་ཆོག་གི་མེད་དེ་འདྲས་གསལ་བོ་ཞིག་རྒྱུ་ནི་ཁོ་རང་ང་རང་གི་ཐོས་རྒྱ་ཆུང་དྲགས་པ་ཡིན་ན་ག་ཡིན་ན་འདི་ཡང་ངས་ཧ་གོ་མ་བྱུང་རོ། ལགས་སེ། དེ་ཡིན་དུས་ཙམ་པ་ལ་དེ་འདི་ཅིག་གསལ་བོ་གནང་རོགས་གནང་ཞུ་ཡས། ལགས་སེ། ཚེ་རྒྱམ་ལགས་འདི་དྲི་བ་གཉིས་འདི་བཀའ་ལན་གནང་རོགས་གནང་། ལགས་སོ། ད་ལྟ་དྲི་བ་གསལ་པོ་དང་པོ་དེ་གསལ་པོ་ཡང་གོ་མ་སོང་། ངས་དྲི་བ་གཉིས་པ་དེ་ལན་ཞུ་ཆོག་ག་ད་ལྟ་སྨན་ཁང་དེ་འདི་རེད། ད་ང་ཚོ་ད་ལྟ་ལས་གཞི་འདི་དེང་དུས་དང་མཐུན་པའི་ལས་གཞི་རླབས་ཆེན་པོ་ཡིན་པ་གང་ཞིག་ལ་ཡ། སྨན་ཁང་གི་མཐུན་རྐྱེན་གང་བཟང་ས་ཅིག་ཕུལ་ཡག་གི་ང་ཚོའི་དམིགས་ཡུལ་ད་ག་རང་རེད། གཞི་རྩའི་རྒྱ་གར་ནང་ལ་ཡ་སྨན་ཁང་གི་འདི་འདྲའི་གི་ད་ཨིན་ཇི་སྐད་ཞུ་བས་ན་ནེཊ་ཝརཀ་ཟེར་གི་འདུག་སྨན་ཁང་མཐུན་རྐྱེན་བསྐྲུན་མཁན་དཔེ་དུ་ཡང་ཚོགས་པ་དེབ་སྐྱེལ་བྱས་པ་ཕྱག་ལས་གནང་མཁན་ཁོ་རང་ཟུར་དུ་འདུག་དེ་འདྲའི་ཅིག་མཉམ་དུ་ང་ཚོ་ད་ལྟ་ཆོད་གན་བཞག་ཡག་གི་གྲ་སྒྲིག་དང་ལས་རིམ་འདི་གི་དུ་འགྲོ་བཞིན་པ་རེད། འདིའི་ནང་ནས་ཀྱི་ད་ལྟ་ཁོ་རང་ཚོས་ཚུར་གནང་པ་འདི་ལ་སྨན་ཁང་གི་ཐོ་གཞུང་5000་ཙམ་འདུག་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལ་ཡང་5000་ཙམ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ལྷོ་ཕྱོགས་ལ་དཔེ་བཞག་པ་ཡིན་ན་དཔེར་ན་མཱི་སོར་དང་སྦེང་ལོར་ལ་ཡ་སྨན་ཁང་མཐུན་རྐྱེན་བཟང་ང་དཔེར་ན་སྨན་ཁང་དཔེ་དེ་ད་མལ་ཊི་སི་པེ་ཤ་ལི་ཊི་ཟེར་གི་འདུག་ཨིན་ཇི་སྐད་ཞུས་པ་ཡིན་ན་སྨན་ཁང་འདིའི་ནང་ལ་ཚུར་ཕེབས་པ་དང་ཆ་རྐྱེན་100%་ཚང་བསྡད་རྒྱུ། འདི་འདྲའི་གི་སྨན་ཁང་ཉུང་ཤོས་ལ་ཡ་མཱི་སོར་ལ་གཉིས་ཡོད་རེད། བྷ་ལེ་ཀོབ་ལ་གཉིས་ཡོད་རེད། ད་འདིའི་གི་ཐོ་གཞུང་འདི་གས་དེ་ང་ཚོས་མ་གིའི་སྨན་ཁང་འགན་འཛིན་ལ་ཕུལ་ཡོད་རེད། ས་གནས་འགོ་འཛིན་ལས་ཁང་ལ་ཕུལ་ཡོད་རེད། འདི་གས་དེ་མ་གིའི་ས་གནས་ལ་དཔེ་ཅིག་བཀའ་འདྲི་གནང་པ་ཡིན་ན་གསལ་པོ་ཅིག་གསུང་མདོག་ཁ་པོ་རེད། འདི་གས་དེ་ང་ཚོས་ཐུགས་གཏན་འཁེལ་ཟིན་པ་རེད། ད་ཡིན་ནའི་གི་འབྱུང་འགྱུར་ཡ་སྨན་ཁང་རེ་ཟུང་ཡ་མ་འཕར་སྣོན་འགྲོ་སྲིད་གི་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་སྨན་ཁང་40། རྒྱ་གར་ནང་ལ་ཡ་སྨན་ཁང་42་དང་ཨ་ནི་ང་རང་ཚོའི་འཕྲོད་བསྟེན་ཁྱབ་ཁོངས་ཀྱི་སྨན་ཁང་དགུ་བྱས་པའི་སྨན་ཁང་ཐུགས་གཏན་འཁེལ་བའི་གི་སྨན་ཁང་ཐོ་གཞུང་འདི་གས་དེ་ས་གནས་ས་ཐོག་ཆ་ཚང་ལ་ཕུལ་ཡོད་རེད། འདི་མ་གིར་ངས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དགོངས་དག་ད་ལྟ་དྲི་བ་དང་པོ་དེ་ང་གསལ་པོ་རང་གོ་མ་སོང་། བྱས་ཙང་འདི་ནས་དྲི་བ་གཉིས་པ་གནང་མཁན་འདི་རྡ་རམ་ས་ལ་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་གི་འདུག་བློ་བཟང་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གསན་གྱི་འདུག་གས། གོ་གི་འདུག་གསུང་རོགས་གནང་། གནང་གོ་སྤྱིར་བཏང་འདི་ཨ་ནི་ད་གིན་འཕྲོད་བསྟེན་སྐོར་ལ་ཅིག་བཀའ་སློབ་གནང་སོང་། ཨ་ནི་ཅིག་བོད་པའི་གི་ནད་གཞི་དེ་སྔོན་འགོག་དེ་ནད་ཕོག་ཚར་ནས་གཞི་ནས་སྨན་བཅོས་བྱས་ཀྱི་མ་གཏོགས་སྔོན་འཕྲོད་བསྟེན་བྱེད་ཀྱི་མ་རེད། གཙོ་བོ་འཕྲོད་བསྟེན་ལ་རག་ལས་རེད་ཟེར་གི་དེ་འདྲ་ཅིག་བཀའ་སློབ་གནང་སོང་། དེ་ནས་ཡིན་དུས་རྡ་རམ་ས་ལ་གི་ཉེ་འཁོར་དང་ཨ་ནི་ཅིག་འོག་ལ་གཞུང་ཞབས་ཀྱི་ད་ལྟ་ལས་ཁུངས་ཡོད་ས་གི་ཉེ་འགྲམ་དེ་བ་ལ་ཅིག་འཕྲོད་བསྟེན་གྱི་དེ་འདྲའི་མེད་མཁན་འདྲ་བོ་ཅིག་མཐོང་གི་འདུག་དེ་ལ་རྣམ་པ་ཚོ་གིས་ཨ་ནི་བསམ་ཚུལ་དང་དེ་བཀའ་སློབ་ག་རེ་ཡོད་འདི་གནང་རོགས་གནང་ཟེར། ཚེ་རྒྱམ་ལགས་ཕལ་ཆེར་ད་འདི་ཐུང་ཐུང་ཅིག་གནང་ན་འགྲིག་ས་རེད། ཞིབ་པོ་ཞིག་ལས་རིམ་དང་འབྲེལ་བ་དམིགས་བསལ་ཞིག་གང་ཡང་མི་འདུག་ནོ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 ། ད་ཡིན་ནའི་ད་ལྟའི་དེ་སྔོན་འགོག་དང་དམིགས་བསལ་འབྲེལ་བ་ཡོད་མ་སོང་དེ་མ་རེད། སྔོན་འགོག་དང་འབྲེལ་བ་ཡོད་རེད། ཡིན་ནའི་གི་ནད་ད་ང་ཚོའི་ད་ལྟ་སྐུ་ངལ་ཆེ་ཡོད་དུས་ཙམ་པ་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་རིམ་པ་གཉིས་པ་དང་རིམ་པ་གསུམ་པ་ལ་དགོངས་གཞི་གནང་ཡོད་རེད། ཡིན་ནའི་ཞོར་ལ་སྔོན་འགོག་དེ་ཏན་ཏན་ཡོད་རེད། ཨ་ནི་ང་ཚོ་གངས་སྐྱིད་ལས་ཁུངས་ཁག་དང་མི་སྒེར་ཡོད་ས་དེ་གས་དེ་ལ་ང་ཚོ་ད་ལྟ་རྡ་ས་ས་གནས་འགོ་འཛིན་ལ་ཡ་བཀོད་ཁྱབ་གནང་བྱས་བྱས་ཅིག་ཡིག་ཆ་དེ་གས་བཀྲམ་སྤེལ་ཞུ་ཡ་རེད། གྱང་སྦྱར་ཞུ་ཡ་དེ་གས་ཆ་ཚང་ས་གནས་འགོ་འཛིན་གནང་བཞུགས་ཀྱི་ཡོད་རེད། རྡ་རམ་ས་ལ་གཞི་རྩའི་གཞིས་ཆགས་གཞན་དག་དང་མ་འདྲ་ཁ་ཐོར་ཡིན་དུས་ཙམ་པ་ས་གནས་འགོ་འཛིན་གྱིས་རེས་མོས་རེས་མོས་བྱས་གནང་བཞིན་པ་ཅིག་ལས་རིམ་འགྲོ་བཞིན་པ་རེད་ཞུ་ཡ་ཡིན་ནའོ། ལགས་སོ། དེ་ནས་བདེ་སྐྱིད་གླིང་གཞིས་ཆགས་ནས་ཨུ་རྒྱན་ཆོས་སྒྲོན་ལགས་ཀྱིས་ཞལ་པར་གནང་འདུག་ཨུ་རྒྱན་ཆོས་སྒྲོན་ལགས་གསུང་རོགས་གནང་། ལགས་སོ། ཨ་ནི་ང་དྲི་བ་གཉིས་ཤིག་ཕུལ་ཡ་ཡོད་ལགས། གསུང་རོགས་གནང་། ཨ་ནི་དྲི་བ་དང་པོ་དེ་ད་ལྟ་དབུ་འཛིན་གྱིས་དེ་ནས་མར་འདི་གསུངས་སོང་ང་། དཔེར་ན་ཟ་ཁང་རེད་དེ་སྦོམ་པོ་དེ་འདྲས་མནའ་མ་ལ་བཏང་ལ་སོགས་པ། དཔེར་ན་པེ་ཤག་རེད་དེ་ང་རང་ཚོས་ད་ནང་འདི་ལ་མི་ཚེ་བདུན་ཡིན་ན་འདྲ་བརྒྱད་ཡིན་ན་འདྲ་དུས་ཡང་ཕར་མནའ་མ་ལ་བཏང་དུས་སྒང་ལ་ཡང་མནའ་མ་ལ་བཏང་དུས་སྒང་ལ་ཡང་ཕར་ཕྱོགས་དེ་ནས་ལེན་གྱི་ཡིན་ན་དེ་གས་འཐུས་ཀྱི་ཡིན་ན་ཟེར་དྲི་བ་གཉིས་པ་དྲི་བ་དང་པོ་དེ་ཡིན། ཨ་ནི་ད་ལྟ་བར་དུ་ད་ཅིག་ནི་ད་ འཕྲོད་བསྟེན་གྱི་ལས་གཞི་དེ་བཙུགས་ནས་ལོ་གཅིག་ལྷག་ཙམ་འགྲོ་ཡོད་རེད། ད་ལྟ་བར་དུ་གྲུབ་འབྲས་ག་ཚོད་ཅིག་ཐོན་ཡོད་ན་དེ་ཡང་ང་ཚོ་མི་མང་ལ་ཡང་གསལ་པོ་ཞིག་གསུང་རོགས་གནང་ཟེར། ང་རང་ཚོ་ཡིན་ན་མ་འོངས་པ་ལ་ཡང་ཨ་ནི་བསམ་བློ་བཏང་ཡ་ཁྱད་པར་ཞེ་དྲག་འདུག་ཞེས་ཞུ། ལགས་སོ། ཚེ་རྒྱལ་ལགས་གསུངས་ན། ལགས་སོ། ད་ད་ལྟ་དྲི་བ་དང་པོ་དེ་འདི་རེད། མནའ་མ་མག་པ་ག་པར་བཏང་པ་ཡིན་ནའི་ཕར་ཕྱོགས་ཀྱི་ཐབ་འདི་ནང་ལ་ཡ་ཟླ་སྒྲིལ་ཚར་དུས་ཙམ་པ་ཕར་ཕྱོགས་ཀྱི་མི་ཚང་འདི་ཁོངས་ལ་ཡ་རྩིས་འགྲོ་གི་རེད། དྲི་བ་དང་པོ་དེ་ལན་འདི་ཡིན། གཉིས་པ་དེ་ད་ལྟ་ལས་རིམ་འདི་ད་ལྟ་ང་ཚོ་ཝརཀ་ཤོབ་ཀྱི་ལས་གཞི་དེ་གྱད་དེ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་དངོས་སུ་ཕྱག་ལས་དབུ་འཛུགས་གནང་ཡ་དེ་ད་ལོའི་གི་2012ཀྱི་སྤྱི་ཟླ་4པའི་ཚེས་1ནས་བྱས་བྱས་དབུ་འཛུགས་གནང་ཡ་རེད། འདི་བར་དུ་ལ་ཡ་ང་ཚོ་ཝརཀ་ཤོབ་ཞིབ་འཇུག་དང་ཐོག་ཞིབ་འཇུག་བྱེད་ཡ་ནས་མཚོན་པའི་གི་ད་ལྟ་བར་དུ་ལ་ཡ་ད་མང་ཚོགས་ལ་དཔེར་ན་བདེ་སྐྱིད་གླིང་ཆ་བཞག་པ་ཡིན་ན་ང་རང་རང་ས་གནས་ས་ཐོག་ལ་བཅར་བྱས་བྱས་མང་ཚོགས་ལ་ཡ་གོ་སྐོན་སློབ་གསོ་ཞུས་ཡོད། སྐབས་དེ་དུས་ད་ལྟ་དོ་བདག་དྲི་བ་གནང་མཁན་ཕེབས་ཡོད་མེད་ངས་མི་ཤེས། དེ་ནས་ང་ཚོ་ཕ་གིའི་སྨན་ཁང་འགན་འཛིན་དང་ས་གནས་འགོ་འཛིན་ལ་ཡ་སྦྱོང་བརྡར་ཕུལ་ནས་སྨན་ཁང་འགན་འཛིན་དང་ས་གནས་འགོ་འཛིན་གྱིས་མང་ཚོགས་ལ་ཡ་གོ་སྐོན་སློབ་གསོ་བསྐྱོན་ཡོད་རེད། ཅེས་ཕལ་ཆེར་ཏན་ཏན་གསན་ཡོད་ཀྱི་རེད། ད་འདི་གས་འདི་མ་གཏོགས་ད་ལྟའི་ཆ་ལ་ཡ་ལས་གཞི་དངོས་སུ་འགོ་འཛུགས་ཞུ་ཡ་དེ་4པའི་གི་ཚེས་1ད་ལྟ་ཡོང་རྒྱུ་རེད། འདི་བར་དུ་ལ་ཡ་ང་ཚོས་གི་ཚོགས་ཞུགས་གནང་ཡ་དང་དེའི་དེ་བ་ངོ་སྤྲོད་ལག་འཁྱེར་གནང་ཡ་དང་ཁེ་ཕན་འདི་གས་ག་རེ་ཡོད་མེད་ཆ་ཚང་ང་ཚོས་འགྲེལ་བཤད་ཞུ་གི་རེད་ཞུ་ཡ་ཡིན་ནའོ། ལགས་སོ། དེ་ནས་ལྡི་ལི་ནས་ཞལ་པར་གནང་མཁན་དུ་མཚན་འདི་གསལ་གྱི་མི་འདུག་གལ་སྲིད་ཞལ་པར་འདི་མུ་མཐུད་ནས་ཡོད་པ་ཡིན་ན། ལགས་ཡོད་ལགས། ལགས་ཡོད། གསུང་རོགས་གནང་། ལགས་ཡོད། ཧེ་ལོ། ལགས་སོ། དེ་གསུང་རོགས་གནང་། གསུངས་དང་། ང་འདི་གསུངས་དང་། བཀའ་འདྲི་ཞུ་ཡ་ཡིན། ད་ལྟ་ཀྱི་ཁ་སང་སྨན་བཅོས་ཀྱི་ཁྱབ་ཁོངས་དེ་ཐབ་གཅིག་གི་ལམ་ནས་ད་ལྟ་ཁོ་རང་གསུངས་སོང་ཨ། ཨ་ནི་ཐབ་གཅིག་གི་འདི་ཨ་ནི་ཡིག་ཆ་འདྲ་བོ་དང་དེ་འདྲ་ག་རེ་ཐོག་ལ་ཁུངས་གཏུགས་རེད། འདི་གསལ་པོ་ཅིག་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་ཐབ་གཅིག་ལ་འདི་ག་ལ་ངོས་འཛིན་ག་འདྲ་སེ་བྱེད་ཐུབ་ཀྱི་རེད། ཐབ་གཅིག་གི་ལ་ད་མི་ཚང་ལྔ། མི་གཅིག་གི་ནང་མི་ཚང་ལྔ་གསུངས་སོང་ཨ། མི་ཚང་ལྔ་དེ་ཐབ་གཅིག་གི་ཐོག་ལ་ཡང་ངོས་འཛིན་བྱེད་ཀྱི་ཡིན་གསུངས་སོང་ཨ། ཐབ་གཅིག་གི་ངོས་འཛིན་དེ་མི་ག་འདྲ་ཟེར་ན་ག་འདྲ་ཡིག་ཆ་དགོས་ནས་ཡིག་ཆ་ཐོག་ལ་ཡང་ངོས་འཛིན་བྱེད་དགོས་པ། ཡིག་ཆ་ག་རེ་ལ་ངོས་འཛིན་བྱེད་ཀྱི་རེད་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཚེ་རྒྱལ་ལགས་གསུངས་ན། རེད་རེད། ཁྱེད་ལགས། ཁྱེད་རང་གསུངས་པ་བདེན་པ་རེད། དགོངས་དག་ད་ཅི་ངས་ཞུ་ཡ་ཆད་ཤག་ད་ལྟ་ང་ཚོ་ས་གནས་ཀྱི་འགོ་འཛིན་ཡོད་ས། ལྷག་པར་དུ་ཡང་གཞིས་ཆགས་རྣམ་པ་གཞིས་འགོ་རྣམ་པ་ཚོ་ལ་ཡ་ས་གནས་སོ་སོའི་གི་དུད་ཁྱིམ་གྱི་ཐོ་གཞུང་འདི་ཆ་ཚང་ཡོད་རེད། དེ་ལ་ཡ་གཞི་བཅོལ་ཡ་གི་གཞི་རྩ་ཡིག་ཆ་ཏན་ཏན་ཡོད་རེད། ཁྱེད་རང་གསུངས་པ་བདེན་པ་རེད། ད་ཡིན་ནའི་གི་ད་ལྟ་ལྡི་ལི་གཞི་རྩའི་ཁ་ཐོར་རེད་དེ། ཡང་ལྡི་ལི་ལ་མ་གའི་ས་གནས་འགོ་འཛིན་ལས་ཁང་ནང་ལ་ཡ་ནང་མི་སོ་སོ་རེད། འདི་གས་འདི་ཆ་ཚང་ཡོད། འདི་གས་འདི་ང་ཚོས་གཞི་བཞག་གི་རེད། ད་ཡིན་ནའི་ང་ཚོས་འདི་འདྲའི་གི་གནས་ཚུལ་གི་སྐུ་ངལ་འཕྲད་པ་ཡིན་ན། ཡིག་ཆའི་སྒང་ལ་སྔས་མ་ཡིག་ཆའི་སྒང་ལ་ནང་མི་བརྒྱད་ཡོད་པ་ཅིག་ལ་ད་ལྟ་ནང་མི་ལྔ་མ་གཏོགས་མེད་མཁན། ཡང་མིན་ན་གྲངས་ཀ་ཡར་མར་འཕར་ཆག་བྱུང་པ་ཡིན་ན། འདི་འདྲའི་སྐབས་ལ་ཡང་ང་ཚོས་དངོས་སུ་ཨ་ནི་དུད་ཚང་འདི་ནང་ལ་ཡང་ཐབ་གཅིག་འདི་ངོས་འཛིན་བྱས་བྱས་བྱས་ཨ་ནི་ཞལ་ལག་མཆོད་མཁན་ག་ཚོད་འདུག་འདི་རེད། ཡིན་ནའི་གི་ཡིག་ཆ་ང་ཚོ་ཏན་ཏན་ཁུངས་ཟིན་གི་རེད། ཡིག་ཆ་ཁུངས་མ་ཟིན་པ་ལ་འགྲོ་ས་ཡོད་མ་རེད། ནའོ་འདི་ཞུ་ཡ་ཡིན། ལགས་སོ། དེ་ནས་བལ་ཡུལ་ནས་ཉི་མ་ལགས་ཀྱིས་ཞལ་པར་གནང་གི་འདུག་ཉི་མ་ལགས་གསུང་རོགས་གནང་། ང་ལ་དྲི་བ་ཅིག་ཡོད། ཨ་ནི་དྲི་བ་དེ་ནི། ད་ལྟ་དེ་ད་འབྲེལ་བ་བྱེད་ས་དེ་ང་ཚོ་འབྲེལ་བ་བྱེད་ཕྱོགས་དེ་འབྲེལ་བ་བྱེད་ས་དེ་ག་པར་རེད། གཞན་པ་གཅིག་ལ་སྐྱ་སེར་ཚང་མ་ལ་གཅིག་པ་ཨ་ནི་རེད་པས། ཨ་ནི་ཡིན་ན་ཨ་ནི་གཅིག་ད་ཆ་མི་སྐྱ་གཅིག་པ་རེད། ཨ་ནི་གཞན་དག་ཨ་ནི་དེ་ལ་སྤྲད་དེ་ཨ་ནི་ལོ་རེ་ལ་སྤྲད་དགོས་རེད། ཐེངས་མ་རེ་རེ་རེ་སྤྲད་དགོས་རེད། ལོ་རེ་གཅིག་ལ་སྤྲད་ན་ཨ་ནི་འགྲིག་གི་རེད། ཨ་ནི་ང་ དེ་དྲི་བ་དེ་ཚེ་སྐྱོང་ལགས་གསལ་པོ་གསན་གནང་སོང་། ང་གསལ་པོ་རང་གོ་མ་སོང་། བྱས་ཙང་དེ་གསལ་པོ་ཞེ་དྲག་ཕལ་ཆེར་དགོངས་འགལ་མེད་པ་ཅིག་དེ་བལ་ཡུལ་དེ་ཨ་ད་སྦེལ་ཀོབ་ནས་བློ་བཟང་འཕེལ་རྒྱས་ལགས་ཀྱིས་ཞལ་པར་གནང་འདུག་བློ་བཟང་འཕེལ་རྒྱས་ལགས་གསུང་རོགས་གནང་། ཧ་ལོ། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོའི་འཕྲོད་བསྟེན་དེ་ལ་སྐུ་ཞབས་བཀའ་འདྲི་ཞུས་ཡོད། ལགས་སོ། གསུང་རོགས་གནང་། ད་ལྟ་འདི་མི་ཚང་གཅིག་ཐབ་གཅིག་གསུང་བ་ཞིག་ཡོད་རེད་བ། གྲྭ་པ་འདྲ་བོ་ཡིན་ན་ཐབ་གཅིག་གི་སྒང་ལ་གྲྭ་པ་30 40 50 དེ་འདྲ་བསྡད་ཡོད་རེད། ཨ་ནི་འདི་ཚོ་གི་འགྲོ་སོང་དེ། སྤྱི་ཚོགས་དང་དེ་ཐབ་ལྔ། མི་ལྔ་དྲུག་ཐབ་གཅིག་བྱས་པ་དེ་དང་གཅིག་པ་རེད། ད་ག་འདྲ་ཡིན་ན། འོ་འདི་གསལ་པོ་ཅིག་གསུང་རོགས་གནང་ཞུ་ཡིན། ལགས། ཕལ་ཆེར་འདི་དགེ་འདུན་པའི་ཨ་ནི་གི་གྲྭ་པ་ལ། ལགས་སོ། དེ་ཕལ་ཆེར་གསལ་པོ་ཆགས་སོང་། ཚེ་རྒྱལ་ལགས་གཅིག་གསུང་རོགས་གནང་། འདི་ཕལ་ཆེར་དགེ་འདུན་པའི་གི་ལ་ཡ་ཐབ་ན་རེད། ས་རེད་ཕལ་ཆེར། ན་རེད། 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 ད་ང་ཚོས་ད་ལྟ་ཐབ་ཞུ་ཡ་དེ་དགོངས་དག་ད་ལྟ་དེའི་སྔོན་ལ་ཡང་དབྱེ་བ་ཞུ་ཡ་དེ་ངས་ཁྱིམ་པ་རང་ལ་གཞི་བཞག་བྱས་བྱས་མི་ཧྲང་ཧྲང་གཅིག་དང་ཨ་ནི་མི་གཉིས་ལས་ལྔ་བར་དུ་ད་དེ་མང་ང་དེ་ཞུས་རེད། ཡིན་ནའི་ང་ཚོ་དེ་ནས་མར་དབྱེ་བ་ལྔ་བར་དུ་དབྱེ་བ་ཡོད་རེད། དབྱེ་བ་ལྔ་ཡོད་པའི་དབྱེ་བ་ལྔ་པ་དེ་ད་ལྟ་དགེ་འདུན་པ་དགོན་སྡེ་ཁག་དང་ཨ་ནི་ཡང་རྒན་གསོ་ཁང་། སློབ་གྲྭ། ཨ་ནི་ལག་ཤེས་སློབ་གཉེར་ཁང་འདི་ཚོ་ཡང་ང་ཚོ་དབྱེ་བ་ལྔ་པ་དེ་རིམ་པ་ལྔ་པ་དེ་ནང་ཚུད་ཀྱི་ཡོད། འདི་གས་དེ་འཛིན་སྐྱོང་གི་དཔེར་ན་དགོན་སྡེ་གི་འཛིན་སྐྱོང་ཡིན་ནའི་རེད། རྒན་གསོ་ཁང་སློབ་གྲྭ་ག་རེ་ཡིན་པ་འཛིན་སྐྱོང་གི་ཐུགས་འགན་བཞེས་བྱས་བྱས་མི་ལྔ་ལྔ་མཉམ་འདུས་ཀྱི་ ཨ་ནི་ད་ཤག་ཚང་ཟེར་ནས་མི་འདུག་མི་ལྔ་ལྔ་དགེ་འདུན་པ་ཡིན། དགོན་པ་ལ་ཆ་བཞག་པ་ཡིན་ན་དགེ་འདུན་པ་ལྔ་འཛུལ་ཞུགས་བྱ་འདོད་གནང་མཁན་གྱི་ཨ་ནི་དགེ་འདུན་པ་ལྔ་མཉམ་རུབ་ཐོག་ནས་ཀྱི་ཨ་ནི་3565་ཞིག་ཕུལ་བ་ཡིན་ན་ཨ་ནི་དེ་ལ་ཡ་སྒོར་མོ་100000། འདི་ཡང་ང་ཚོ་ད་ལྟ་ད་དགོན་སྡེ་དང་རྒན་གསོ་ཁང་དང་སྦྱོང་བརྡར་ལྟེ་གནས་ཁང་རྒན་གསོ་ཁང་སློབ་གྲྭ་འདི་གས་དེ་ལ་ཡང་ཁོ་རིམ་པ་ལོགས་ཀ་ཡིན། འདི་ད་ཅི་གོང་དུ་ཞུས་མེད། འདི་ད་ལྟ་གསལ་པོ་ཆགས་པའི་རེ་བ་ཡོད་ཞུ་བ་ཡིན། ལགས་སོ། དེ་ནས་ཧུན་སུར་ནས་ཚེ་རིང་རྡོ་རྗེ་ལགས་ཞལ་པར་གནང་འདུག་ཚེ་རིང་རྡོ་རྗེ་ལགས་གསུང་རོགས་གནང་། ལགས་སོ། ཚེ་རྒྱལ་ལགས་ལ་ངས་དེ་བཀའ་འདྲི་བྱས་དེ་ལ་ད་གིན་ངས་ཀྱི་དྲི་བ་དང་པོ་དེ་ལ་ཡ་ལན་སྐྱོན་དང་ཁྱེད་ཀྱི་མོ་ཞིག་ཆགས་འདུག་ཡོད། ངས་དེ་ཞུས་པ་ཡིན། མི་ཚང་གཅིག་ནང་ལ་མི་ལྔ་ཡོད་པ་ཡིན་ན་མི་ལྔ་ཀ་ལ་ཡ་འདོད་པ་མི་བཞི་ལ་འདོད་པ་མེད་པ་དེ་མི་གཅིག་ལ་འདོད་པ་ཡོད་པ་དེ་འདི་ཡ་འཛུལ་ཞུགས་བྱེད་ཆོག་གི་རེད་དམ་མ་རེད། ད་ངའི་དྲི་བ་དེ་མདོར་བསྡུས་འདི་ཡིན། ལགས་ལགས་སོ། ད་འདི་ཕལ་ཆེར་གསལ་པོ་ཆགས་སོང་། ཚེ་རྒྱལ་ལགས་གསུང་རོགས་གནང་། དེ་འདྲ་ཡིན་ག་ཡིན་ན་ང་འདྲ་བོ་ཆ་བཞག་པ་ཡིན་ན། ལགས། ད་ཕལ་ཆེར་དྲི་བ་འདི་འགྲིག་དྲི་བ་གསལ་པོ་ཆགས་སོང་། ཐུགས་རྗེ་གནང་། ཚེ་རྒྱལ་ལགས་གསུང་རོགས་གནང་། ན་རེད། ད་ལྟ་དྲི་བ། ན་རེད་ན་རེད། ད་ལྟ་དྲི་བ་གནང་བ་དེ་ཐུགས་རྗེ་གནང་། ད་ག་རང་བསྐྱར་དུ་གནང་བ་ཐུགས་རྗེ་གནང་། དེ་མི་ཚང་ད་ལྟ་གཅིག་ནང་ལ་མི་ལྔ་ནས་ཀྱི་བཞི་འདོད་པ་མེད་པ་བྱས་གཅིག་འདོད་པ་ཡོད་པ་ཡིན་ན་འཛུལ་ཞུགས་ཆོག་གི་རེད་པས་གསུངས་ཡ། འཛུལ་ཞུགས་ཆོག་གི་རེད། ཡིན་ནའི་དེ་གཅིག་པོ་དེ་གི་ཡར་ཕུལ་ཡ་དེ་ནང་མི་ཡོད་པའི་ཆ་ནས་ཀྱི་ཡར་ཕུལ་ཡ་གི་ནང་མི་གི་དོད་དེ་ཕུལ་དགོས་ཀྱི་རེད། སྒོར་མོ་3565་ཕུལ་དགོས་རེད་ཞུ་ཡ་ཡིན། མར་རག་ཡ་དེ་སྒོར་མོ་100000་ཚད་རེད་ནའོ། དེ་ནས་སྤོག་ར་བལ་ཡུལ་སྤོག་ར་ནས་བྱམས་པ་བསྟན་འཛིན་ལགས་ཞལ་པར་གནང་། བྱམས་པ་བསྟན་འཛིན་ལགས་གསུང་རོགས་གནང་། ད་ལྟ་ངས་ཀྱི་དེ་དྲི་བ་བཀའ་འདྲི་ཞུ་ཡས་དེ་ག་རེ་ཡིན་ཟེར་ན་དེ། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་འཆར་གཞི་གཞིར་བཟུང་གིས་ད་ལྟ་དེ་ག་རེ་ཟེར་ན་རྒྱ་གར་ནང་ལ་སྔོན་ལ་བྱས་དེ་དང་ནི་བལ་ཡུལ་ནང་བལ་ཡུལ་དང་འབྲུག་གཉིས་རྗེས་ལ་བྱས་ཀྱི་དེ་འཆར་གཞི་ཞིག་རེད་ཤག་ཨ་ནི་སྤྱིར་བཏང་གི་དེ་དབྱེ་བ་ཕྱེ་དགོས་རྒྱུ་མཚན་ག་རེ་ཡིན་ན་སྤྱིར་བཏང་གི་བོད་མི་ཡིན་པ་གཅིག་མཚུངས་རེད། བྱས་ཙང་འཕྲོད་བསྟེན་ཡན་ལག་ནི་ག་བ་ག་ས་ལ་ཡོད་རེད། བལ་ཡུལ་ལ་ཡོད་རེད། རྒྱ་གར་ལ་ཡོད་རེད། འབྲུག་ལ་ཡོད་རེད། ཆ་ཚང་ཡོད་པ་གཅིག་མཚུངས་རེད། དེ་ཡོད་པ་སོང་ཙང་སྤྱིར་བཏང་གི་ཚང་མ་ལ་གཅིག་མཚུངས་ཐོག་ནས་གནང་བ་ར་བྱས་ན་དཔེ་མི་སྲིད་ཡག་པོ་འོང་ས་རེད། གང་ཡིན་ཟེར་ན་རྒྱ་གར་ལ་སྔོན་ལ་བྱེད་དགོས་པ་ཞིག་དང་བལ་ཡུལ་དང་འབྲུག་གཉིས་ལ་གཞུག་མཇུག་རྗེས་ལ་བྱེད་དགོས་པ་དེ་རྒྱུ་མཚན་དེ་སྤྱིར་བཏང་གི་ཅིག་ཡག་པོ་ཞིག་མཐོང་མ་སོང་། དེ་བློ་ཕམ་བྱུང་། དེ་གནང་དགོས་རྒྱུ་མཚན་བཀའ་འདྲི་ཞུ། ལགས་སོ། ཚེ་རྒྱལ་ལགས་གསུང་རོགས་གནང་། ནོ་ནོ་སོ། ད་ལྟ་དྲི་བ་བཏང་མཁན་གྱིས་ཡག་པོ་ཅིག་གསན་ཡོད་ས་མ་རེད། འདི་སྔོན་ལ་ངས་གསལ་པོ་བྱས་ནས་འགྲེལ་བཤད་ཞུས་པ་ཡིན། ང་ཚོ་ད་ལྟ་སྐྱབས་བཅོལ་གཞུང་ཞུ་ནས་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་ཡུལ་དེ་རྒྱ་གར་ནང་ལ་གནས་ཡོད་རེད། དེའི་ནང་ནས་ཁོ་ཚོ་ཧི་མ་ཅལ་མངའ་སྡེ་ནང་ལ་གནས་ཡོད་རེད། ང་ཚོ་ད་ལྟ་ལས་གཞི་དེ་དབུ་འཛུགས་ཞུ་ཡག་གི་ཁྲིམས་དང་མཐུན་པའི་གི་དེབ་སྐྱེལ་ཞུ་ས་དེ་ཧི་མ་ཅལ་མངའ་སྡེའི་ནང་ལ་ཞུས་ཡོད་རེད། འདི་འདྲའི་གི་ཁྲིམས་དང་མཐུན་པའི་གི་ཡུལ་ཤུལ་གཏོང་ནས་ཡུལ་ཁྲིམས་འཁྱེར་དགོས་དུས་ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒྱ་གར་ནང་གི་གནས་པའི་བཙན་བྱོལ་མ་གཏོགས་ཁྱབ་ཀྱི་མི་འདུག་བཙན་བྱོལ་བོད་མི་མ་གཏོགས། ཨ་ནི་མ་འོངས་པ་ལ་བལ་ཡུལ་དང་འབྲུག་ལ་ཁྱབ་ཡག་དགོངས་གཞི་ཏན་ཏན་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ཁྲིམས་དང་མཐུན་པའི་གི་ལས་ཀ་བྱེད་དགོས་དུས་ཨ་ནི་འདི་གི་ད་ལྟ་ཁྱབ་ཀྱི་མི་འདུག་རྒྱུ་མཚན་འདི་ཆགས་བསྡད་ཡོད་རེད། བྱེད་དུས་ད་ད་རིང་ཡག་པོ་གསན་ཡག་གི་ངས་རེ་བ་ཞུ་གི་ཡོད། ལགས་ལགས་སོ། དེ་ནས་ཡང་སྤོག་ར་ནས་རྣམ་རྒྱལ་ལགས་ཀྱིས་ཞལ་པར་གནང་གི་འདུག་སྤོག་ར་རྣམ་རྒྱལ་ལགས་གསུང་རོགས་གནང་། ང་ཡི་དྲི་བ་དེ་འདི་རེད། པེ་ཤ་སྤྲད་དེ་ལོ་རེ་རེ་ལ་ནི་རེ་རེ་སྤྲད་དགོས་ཀྱི་ཡོད་རེད། ཨ་ནི་དྲི་བ་རེ་སྤྲད་རེད། ཨ་ནི་ལོ་གཅིག་ལ་སྤྲད་ན་ནི་དེ་ལོ་རྗེས་མ་ལ་སྤྲད་དགོས་ཡོད་མ་རེད། ང་དེ་ཨ་ནི་ལན་གྱི་གསུང་རོགས་གནང་། ལགས་སོ། ཚེ་རྒྱལ་ལགས་གསལ་པོ་བྱུང་སོང་ང་། ན་རེད་ན་རེད། ད་ང་ཚོས་ད་ལྟ་དུས་ཚོད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ལས་གཞི་དེ་2012་ད་ལོའི་སྤྱི་ཟླ་4་པའི་ཚེས་1་ནས་ཀྱི་རྩ་བ་ཟིན་གྱི་རེད། ད་འདི་དུས་ཚོད་དེ་ལོ་གཅིག་རེད། 2013་གྱི་སྤྱི་ཟླ་3་པའི་གི་ཚེས་31་བར་དུ། འདིའི་གི་ཚོགས་དུས་དེ་སྒེར་ཡིན་ན་950་དང་ནང་མི་ཡོད་མཁན་ཡིན་ན་3565། དེ་ལས་མང་ང་ཡོད་ན་ཨ་ནི་713་འཕར་འགྲོ་གི་རེད། ད་འདི་དུས་ཚོད་རྩ་བ་ཟིན་ས་དེ་སྤྱི་ཟླ་4་པའི་གི་ཚེས་1་ནས་ཀྱི་རྗེས་མ་ལོའི་སྤྱི་ཟླ་3་པའི་31་གི་ནང་ཚུད་ལོ་གཅིག་ནང་ལ་ཡ་ཨ་ནི་ཉུང་ཉུང་ཚ་ཚ་བྱུང་པ་ཡིན་ན་ཨ་ནི་མར་ཞུ་ཡག་གི་མཐུན་རྐྱེན་ད་ཅི་ཞུས་པ་ནང་བཞིན་ཧྲང་ཧྲང་ཡིན་པ་ཡིན་ན་50000་དང་ཨ་ནི་མི་ལྔ་དང་ལྔ་ལས་མང་ང་ཡིན་ན་100000་དེ་འདི་རེད། ད་ཡིན་ནའི་གི་འདིའི་ལོ་དེ་རྫོགས་པ་ཡིན་ན་ཡང་ལོ་གཅིག་མ་རྫོགས་གོང་ནས་གི་ཡང་ལོ་རེ་ལོ་རེ་རེད་ཞུ་ཡ་ཡིན། འདི་ད་རིང་དུས་ནི་ལོ་མང་པོ་དེ་འདྲས་ག་ཡ་མ་རེད། ལོ་རེ་རེ་གི་ལས་གཞི་རེད། ལོ་རེ་རེ་གི་ང་ཚོས་ཕྱག་རྟགས་ཞུ་ཡ་གི་དགོངས་གཞི་ཡོད་རེད་ཞུ་ཡ་ཡིན། ལགས་སོ། འདི་ནས་ཀ་ལོན་སྦུག་ནས་བསྟན་འཛིན་ལགས་ཀྱིས་ཞལ་པར་གནང་གི་འདུག་བསྟན་འཛིན་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཡིན། ད་ལྟ་ང་ཚོའི་སྡོད་བྱའི་ནང་མི་གསུང་མཁན་ཅིག་གསུང་གི་འདུག་ཨ་ནི་འདི་ལ་ངས་ག་རེ་བཀའ་འདྲི་ཞུ་ཡ་ཡིན་ཟེར་ན། ང་ཚོའི་སྡོད་བྱའི་ནང་མི་ཀ་ཐོག་སྒང་གསུམ་ནང་ལོགས་ལ་ཡིན་ན་དངོས་གནས་དྲང་གནས་ཨ་ནི་འདི་མ་ཡིན་པའི་གཞིས་ཆགས་ཁག་ལ་ཡིན་ནའི་ད་ལྟ་ང་ཚོའི་ནང་མི་གཅིག་པུ་ལ་བྱས་ན་ཁྱོ་ག་ཡིན་ནའི་སྐྱེ་དམན་ཡིན་ནའི་གཅིག་ཡོད་མི་ཅིག་ཡིན་སྲིད་པ་རེད་བ། ཨ་ནི་ཕོམ་གྱི་ནང་ལོགས་ལ་ང་ཚོའི་དངོས་གནས་དྲང་གནས་ཁ་སང་ངས་ཅིག་བལྟས་དུས་ཙམ་པ་དེབ་ལྗང་ཁུ་གི་ཨང་གྲངས་དེ་ཡིན་གཅིག་མིན་གཅིག་བཀོད་དགོས་འདུག་ཨ་ནི་འདི་ལབ་དུས་ཙམ་པ་ཡང་སྡོད་བྱའི་ནང་མི་དེ་པོ་ལ་ཨ་ནི་ཡང་ཡུལ་མི་ཁོ་རང་འཁོད་ཀྱི་ཡོད་དམ་མེད་ད་རེད་བ། ཅིག་ཚུད་ཀྱི་ཡོད་དམ་མེད་ད་ཅིག་བྱས། ན་རེད། གཉིས་པ་འདི་ང་ཚོའི་ཀ་ལོན་སྦུག་ལ་ཆ་བཞག་ན་Multi Speciality Hospital དེ་ཅི་ཡང་ཡོད་མ་རེད། ཨ་ནི་འདི་མེད་དུས་ཙམ་པ་ང་ཚོ་ལ་ཡང་ས་གནས་གཞན་པར་འགྲོ་དགོས་བྱུང་ན་སྨན་ཁང་དེ་ད་ལྟ་འདི་ངས་གོང་དུ་མི་གཅིག་གིས་གསུངས་པ་ནང་བཞིན་ཅིག་གསལ་བོ་མི་འདུག་ཨ་ནི་འདི་ཡང་ གཅིག་ང་ཚོ་དཀའ་ངལ་ཆགས་བཞག་ཨ་ནི་འདི་སོང་ཙང་ངའི་གི་བསམ་ཚུལ་ལ་མེ་ཌི་ཀི་ལེམ་འདི་ཡོད་ན་ཡག་པོ་ཡོང་ས་རེད། དེ་འདྲ་ང་ཚོའི་གི་གནང་ཡ་འདི་མེ་ཌི་ཀེར་རེད་དོ། འདི་སོང་ཙང་མེ་ཌི་ཀི་ལེམ་པོ་ལི་སི་འདི་བྱུང་ན་ཡག་པོ་ཡོང་ས་རེད་ཞུ་ཡིན། ཐུགས་རྗེ་ཆེ། ལགས་སེ། འཛིན་སྐྱོང་ལགས་འདི་དྲི་བ་གཉིས་དེ་གཅིག་གསུང་རོགས་གནང་། ད་ལྟ་འདི་རེད། ད་བཀའ་བློན་སྦུག་གི་ད་ལྟ་དགོངས་འཆར་གནང་བ་དེ་ད་ལྟ་དྲི་བ་དང་པོ་དེ་ངས་གསལ་པོ་རང་ཅིག་དེ་ཅིག་ཆགས་མ་སོང་། གཉིས་པ་དེ་ཞུ་ཆོག་པ་ཅིག་ད་ལྟ་སྨན་བཅོས་ལྟ་སྐྱོང་གི་ང་ཚོའི་སྨན་ཁང་འདི་གས་དེ་ད་ལྟ་བཀའ་བློན་སྦུག་ཆ་བཞག་པ་ཡིན་ན་ཉི་མ་ཁ་ཤས་སྔོན་ལ་ཡ་ས་གནས་འགོ་འཛིན་ཞལ་པར་གནང་གི་འདུག་སྨན་ཁང་འདི་གས་དེ་ང་ཚོ་བཀའ་བློན་སྦུག་ལ་མལ་ཊི་སི་པེ་ཤ་ལི་ཊི་ཡོད་མ་རེད། ང་ཚོ་གིས་ཤེས་ཀྱི་ཡོད། ད་ཡིན་ནའི་གི་ད་བཀའ་བློན་སྦུག་དེ་ཐག་ཉེ་ཤོས་མལ་ཊི་སི་པེ་ཤ་ལི་ཊི་ག་པར་འདུག་དཔེར་ན་ཤི་ལི་གུ་རི་ལ་འདུག་ག་པར་འདུག་དེ་ཕལ་ཆེར་ལིས་ཊི་དེ་གས་དེ་ཐོ་གཞུང་ཆ་ཚང་ང་ཚོའི་ས་གནས་འགོ་འཛིན་ལ་ཕུལ་ཡོད། ཡ་གི་བཀའ་འདྲི་གནང་རོགས་གནང་། དཔེར་ན་ང་ཚོ་རྡ་རམ་ས་ལ་ཆ་བཞག་པ་ཡིན་ནའི་གི་རྡ་རམ་ས་ལ་མལ་ཊི་སི་པེ་ཤ་ལི་ཊི་ཡོད་མ་རེད། བྱེད་དུས་ཡང་མིན་ན་PGI་ཅན་དི་གར་ལ་བཏང་གནང་གི་ཡོད་རེད། ཡང་མིན་ན་མར་ལྡི་ལི་ལ་ཕེབས་ཀྱི་ཡོད་རེད། ད་དེ་དོ་བདག་སོ་སོའི་གི་སྨན་པས་གི་བཏང་ང་དང་དོ་བདག་སོ་སོའི་ནད་ལ་གཟིགས་བྱས་བྱས་ཐུག་འདོད་རེད་མ་གཏོགས་མཐའ་གཅིག་ཏུ་དེ་ལ་ཡ་འགྲོ་དགོས་ཀྱི་ཡོད་ཟེར་བྱས་ང་ཚོས་དམིགས་བསལ་ཨུ་ཚུགས་ཞུ་གི་ཡོད་མ་རེད་ལ། ལྷག་པར་དུ་ཡང་སྨན་ཁང་གི་མཐུན་རྐྱེན་བཟང་ས་གཟིགས་དགོས་དུས་ཙམ་པ་ཐག་ཉེ་པོའི་གི་ཁ་ཡི་མདུན་ལ་ཡང་སྨན་ཁང་དེ་གས་དེ་ཕལ་ཆེར་མཐུན་རྐྱེན་དེ་ས་གནས་ཁག་ཅིག་ལ་སྐུ་ངལ་འཕྲད་ཀྱི་ཡོད་རེད། ཏན་ཏན་རེད། ད་དེ་ནས་ད་ལྟ་སྨན་བཅོས་ལྟ་སྐྱོང་གི་མིང་དེ་ལ་ཡང་དགོངས་ཚུལ་གསུངས་པ་དེ་ཐུགས་རྗེ་གནང་། ད་ལྟའི་ཆ་ལ་ང་ཚོ་ཐུགས་གཏན་འཁེལ་བ་དེ་འདི་རེད། ཨ་ནི་མ་འོངས་པ་ལ་ཡང་དེ་འདྲའི་གི་རྣམ་པ་ཚོའི་དགོངས་འཆར་དེ་གས་དེ་ང་ཚོ་བསྡུ་རུབ་ཞུས་བྱས་ཡང་མ་འོངས་པ་ལ་ཡང་གཟིགས་ཡག་གི་གཞི་རྩ་ཅིག་ཆགས་བསྡད་ཀྱི་འདུག་ད་དགོངས་དག་དྲི་བ་དང་པོ་དེ་ངས་གསལ་པོ་རང་གོ་མ་སོང་། ཚེ་རྒྱལ་ལགས་ཕལ་ཆེར་འདི་གཅིག་གནད་འགག་ཡོད་ས་རེད། འདི་གཅིག་ངས་གོ་བ་དེ་ཞུས་པ་འདི་འདྲ་ཞིག་གསུངས་འདུག་དཔེར་ན་དུད་གཅིག་ནང་མི་ཟེར་དེ་ནང་ལ་ཡ་ད་བཀའ་བློན་སྦུག་འདི་བ་ཡིན་ན་དཔེར་ན་གཅིག་གི་ཁྱིམ་ཚང་གཅིག་གི་ནང་ལ་བཟའ་ཚང་གཉིས་ནང་ནས་གཅིག་བོད་པ་བྱས་གཞན་དག་དེ་ཡུལ་མི་གཞན་དག་གི་ཡིན་པ་དེ་འདྲས་ཡོད་རེད། དེ་འདྲས་ཙང་ནས་ཡིག་ཆའི་ནང་ལ་ཡ་གང་ལྟར་ཅིག་རང་རྒྱལ་དོན་མ་དངུལ་གྱི་ཨང་གྲངས་དང་དེ་གས་དེ་དགོས་ཀྱི་འདུག་དེ་ཡིན་དུས་ཙང་ནས་དེ་ག་འདྲས་རེད། རྒྱལ་དོན་མ་དངུལ་མེད་པ་ཡིན་ན་ཐོབ་ཐང་ཡོད་མ་རེད་ཡོད་མ་རེད། ད་ལྟ་གང་ལྟར་ཁྱིམ་རོགས་གཞན་དག་འདི་གི་གནས་སྟངས་ག་རེ་ཆགས་ཀྱི་རེད། ན་རེད། ན་རེད། ཐུགས་རྗེ་གནང་རྣམ་རྒྱལ་ལགས། ད་གསལ་པོ་ཆགས་སོང་། ད་ལྟ་འདིའི་གནས་སྟངས་འདི་འདི་ཆགས་ཀྱི་ཡོད། ད་ལྟ་ང་ཚོའི་གི་ལས་གཞི་ཁོ་རང་གི་མཚན་བྱང་དེ་གསལ་པོ་ཞེ་པོ་རེད། མཚན་བྱང་དེ་ག་རེ་ཡོད་ཞུས་པ་ཡིན་ན་ད་ཅི་གོང་དུ་ངས་གསལ་པོ་ཞུས་པ་ཡིན། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི། ལས་གཞི་དེ་སུ་ལ་ཁྱབ་དགོས་ཀྱི་ཡོད་ཟེར་ན་བཙན་བྱོལ་བོད་མི་སྤྱི་ལ་ཁྱབ་དགོས་ཀྱི་ཡོད་རེད། བཙན་བྱོལ་བོད་མི་མ་ཡིན་པ་སྤྱི་ལ་ཁྱབ་ཀྱི་མ་རེད། དཔེར་ན་བཀའ་བློན་ཀ་རྡོར་སྒང་གསུམ་ལ་ཡོད་པ་ནང་བཞིན་བྱས་བྱས་དཔེར་ན་ལྷོ་ཕྱོགས་ཁག་ལ་ད་ག་ནང་བཞིན་ང་ཚོ་བོད་མི་མ་ཡིན་མཁན་དེ་འདྲའི་ཡོད་རེད། གཅིག་གཉེན་སྒྲིག་གི་ལམ་ནས་ཕེབས་བཞག་པ། ད་ག་ནང་བཞིན་ཡང་སློབ་གཉེར་ཁང་ནང་ལ་ཡང་སློབ་སྦྱོང་གནང་བཞིན་པ་དེ་འདྲའི་ཡོད་རེད། བྱེད་དུས་ང་ཚོའི་གི་ད་ལྟའི་ལས་གཞི་དེ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཟེར་དུས་བོད་མི་རང་གི་ཆེད་དུ་ལས་གཞི་དེ་ཡང་ཨ་ནི་ང་ཚོ་འཕྲོད་བསྟེན་གྱི་ཐད་ཀའི་གི་གཟིགས་རྟོག་གནང་བཞིན་པའི་བོད་མི་དེ་གྱད་དེ་ལ་གོ་དགོས་ཀྱི་ཡོད། དེ་གསལ་པོ་བྱས་ནས་དགོངས་འཇགས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཕལ་ཆེར་ད་ལྟ་ཞལ་པར་གནང་མཁན་འདི་སྐོར་དེ་ངས་ཚེ་རྒྱལ་ལགས་འདི་བཀའ་འདྲི་ཞུ་འདོད་བྱུང་། རྣམ་པ་ཚོས་འདིའི་ནང་ལ་ཡང་ད་དཔེར་ན་ཅིག་གི་རྒྱ་གར་ནང་གི་སྨན་ཁང་འདྲ་མི་འདྲ་དང་དེ་འདྲ་ལ་ཡང་སྨན་བཅོས་གནང་ག་ཕེབས་པ་ཡིན་ན་ད་ཅིག་སྨན་བཅོས་ཀྱི་མཐུན་རྐྱེན་དང་ཅིག་གི་དངུལ་གཏོང་ལེན་འདི་གའི་འདི་གནང་ཡ་ལ་ཡང་རྣམ་པ་ཚོས་ད་ལྟ་ངོ་སྤྲོད་ལག་འཁྱེར་ཅིག་ན་ད་ལྟ་སི་མཱར་ཊི་ཀཱར་ཌི་ཟེར་ཨིན་ཇི་ནང་ལ་ཡིན་ན་དེ་འདྲ་ཟེར་གྱི་འདུག་བ། དེ་འདྲའི་ངོ་སྤྲོད་ལག་འཁྱེར་ཅིག་ན་ངོ་སྤྲོད་ལག་འཁྱེར་དེ་འཁྱེར་ནས་ཨ་ནི་སྨན་བཅོས་གནང་ག་ད་སྨན་ད་ཅིག་ནད་པ་བསྟེན་གཏུག་ལ་ཡ་འགྲོ་ན་འགྲིག་གི་རེད་གསུངས། བྱས་ཙང་འདི་རྒྱ་གར་གྱི་ད་ལྟ་རྣམ་པ་ཚོ་ཐོ་འགོད་ནང་ཡོད་པ་དེ་གི་གང་ག་གི་ངོ་སྤྲོད་ལག་འཁྱེར་དེ་ངོས་འཛིན་ཡོད་པ་ཅིག་ཡིན་ན་ད་དེ་རྗེས་མ་ཅིག་གཏོང་ལེན་གནང་དུས་སྐབས་ལ་ཡ་དཀའ་ངལ་ར་བ་ཅིག་འཕྲད་ད་དེ་འདྲའི་རྣམ་པ་ཚོ་ལ་ཡ་ཅིག་ཐུགས་འཚབ་དེ་འདྲ་ཡོད་ན་མེད་ན། ན་རེད། ད་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ངས་བརྒྱུད་རིམ་རུབ་རུབ་ཞུས་པ་ཡིན་ན་ད་ལྟའི་ཐོག་མར་ང་ཚོ་སྨན་བཅོས་ལྟ་སྐྱོང་གི་ཚོགས་ཞུགས་གནང་བའི་གི་ཚོགས་མི་ཅིག་འཕྲོད་བསྟེན་གྱི་སྐུ་ངལ་འཕྲད་པ་ཡིན་ན་དང་ཐོག་ང་རང་ཚོ་འཕྲོད་བསྟེན་ཁྱབ་ཁོངས་ཀྱི་ས་གནས་སྨན་ཁང་ལ་ཡ་ཕེབས་དགོས་ཀྱི་ཡོད་རེད། ས་གནས་སྨན་ཁང་གི་སྨན་པ་ཚོས་ཀྱི་གཟིགས་རྟོག་གནང་གི་རེད། ད་ས་གནས་སྨན་ཁང་ལ་ཡང་སྨན་པ་མེད་ས་དེ་གས་དེ་ལ་ཡང་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡང་ང་ཚོས་ཀྱི་སྦྱོང་བརྡར་ཕུལ། སྦྱོང་བརྡར་ཕུལ་ནས་ཟུར་དུ་བཀའ་མངགས་ག་རེ་ཞུས་ཡོད་ཟེར་བས་ན་སྨན་པ་མེད་ན་ཉུང་མཐའ་ལ་ཡང་MBBS་ཐོན་པའི་གི་མཚན་ལྡན་སྨན་པ་གཅིག་ལ་ཡང་ཨ་ནི་ཆོད་གན་བཞག་རོགས་གནང་ལོ་གཅིག་ད་སྨན་པ་འདིས་ཀྱི་གཟིགས་བྱས་བྱས་ཨ་ནི་ནད་ཀྱི་གནས་སྟངས་ལ་གཟིགས་ནས་ཨ་ནི་ད་ལྟ་ནེཊ་ཝརཀ་སྨན་ཁང་ད་ང་ཚོ་ལས་གཞིའི་ནང་ལ་འགོ་འཛུགས་ཞུས་པའི་སྨན་ཁང་མཐུན་རྐྱེན་བཟང་ས་འདི་གས་འདི་ལ་ཡང་ཕེབས་ཡག་གི་བརྒྱུད་རིམ་འདི་འདི་རེད། ད་འདི་ཕེབས་ཡག་དེ་སྨན་ཁང་གི་སྨན་པས་ཀྱི་ཡིག་ཆ་གཅིག་གནང་གི་རེད་ལ། དེ་ནས་ངོ་སྤྲོད་ཕྱག་འཁྱེར་དེ་བསྣམས་ནས་ཕེབས་ཀྱི་རེད། ངོ་སྤྲོད་ཕྱག་འཁྱེར་དེ་ད་དེང་དུས་དང་མཐུན་པའི་གི་དཔེ་མཛུབ་ཐེལ་མཛུབ་གུའི་པར་ཆས་ལེན་ཡག་ཡོད་པ། སྐུ་པར་ལེན་ཡག་ཡོད་པ། ད་ག་ནང་བཞིན་ད་བེད་སྤྱོད་ལོག་པ་བཏང་མ་ཐུབ་ཡག་གི་ཁུངས་བཙན་པོའི་གི་དེང་དུས་ཀྱི་ངོ་སྤྲོད་ལག་འཁྱེར་བཟོས་གནང་གི་རེད། ད་འདི་བསྣམས་བྱས་བྱས་སྨན་ཁང་འདི་གས་དེ་ང་ཚོ་ཐད་ཀར་འཕྲོད་བསྟེན་རང་གི་སྨན་ཁང་དང་འབྲེལ་བ་གནང་གི་ཡོད་མ་རེད། ད་ལྟ་སྦེང་ལོར་ལ་རྟེན་གཞི་བྱས་པའི་Medi-Assist Healthcare Service Providers ཡ་ཀམ་པ་ནི་ཅིག་ཡོད་རེད། ཁོ་རང་ཚོ་གི་ཕྱག་ལས་དེ་སྨན་ཁང་འདི་གས་དེ་བསྡུ་རུབ་ཞུས་ཨ་ནི་འདི་འདྲའི་གི་ཕྱག་ལས་གནང་ཡག་རེད། བྱེད་དུས་ཁོང་ཚོ་ལ་ཡང་ང་ཚོ་ཁོང་ཚོ་མཉམ་དུ་ཆོད་གན་ཞུས། ཁོང་ཚོའི་གི་ཨ་ནི་སྨན་ཁང་འདི་གས་དེ་ང་ཚོའི་གི་དེ་ལས་གཞི་ཁོངས་ལ་ཡང་བཙུགས་འགྲོ་གི་རེད། ད་སྨན་ཁང་ནང་ལ་ཡང་ཕེབས་བྱས་བྱས་སྙུང་སྙུང་ཚ་ཚ་བྱུང་བྱས་བྱས་སྨན་ཁང་ནང་ལ་གཟིམས་ནས་ཆུ་ཚོད་24་ལྷག་ཧོ་སི་པི་ཊ་ལའིཛ་ཟེར་གི་འདུག་བ། འདི་བྱས་པའི་གི་དོ་བདག་ཅིག་གང་ཟག་ཅིག་ཡིན་པ་ཡིན་ན་ཨ་ནི་སྨན་ཁང་གི་བིལ་འཛིན་འདི་གས་དེ་ང་ཚོ་ལ་ཡ་ འཕྲོད་བསྟེན་ལ་ཐད་ཀར་ཕུལ། འཕྲོད་བསྟེན་གྱིས་མར་སྨན་ཁང་ལ་ཡ་རྩིས་རྒྱབ་ཡ་ཅིག་མ་གཏོགས་འདི་ནད་པས་ཀྱི་ཕྱག་དངུལ་གནང་དགོས་ཀྱི་ཡོད་མ་རེད། ད་ལྟ་ཨིན་ཇིའི་སྐད་ལ་ཡ་cashless system ཟེར་གྱི་འདུག་ཨ། དངུལ་རྐྱང་སྤྲད་མ་དགོས་པའི་ཁེ་ཕན་གཅིག་དེ་ཡོད་རེད། ཨ་ནི་ཁེ་ཕན་གཉིས་པ་དེ་ད་ལྟ་སྨན་ཁང་ད་མཐུན་རྐྱེན་བཟང་རི་བཟང་ཚད་དེ་སྔ་ཕལ་ཆེར་མཐུན་རྐྱེན་དེ་འདྲས་ད་ལྟ་ང་ཚོས་multi speciality དང་semi speciality སྨན་ཁང་མཐུན་རྐྱེན་བཟང་ངེས་ཀྱི་ཨ་ནི་སྤུས་ཚད་ཡག་པོའི་གི་སྨན་བཅོས་ཀྱི་མཐུན་རྐྱེན་དེ་གས་དེ་རག་འགྲོ་གི་ཡོད་རེད་བ། cashless སྒང་ལ་སྤུས་ཚད་ཀྱི་སྨན་བཅོས་དེ་གས་དེ་རག་འགྲོ་གི་ཡོད་རེད། ཨ་ནི་སྨན་ཁང་གི་མཐུན་རྐྱེན་བཟང་ས་སྨན་པ་དཔེ་དེ་ད་རིམ་པ་གཉིས་པ་དང་གསུམ་པའི་གི་སྨན་བཅོས་དེ་གས་དེ་མཐུན་རྐྱེན་རག་འགྲོ་གི་རེད། འོ་དེ་གས་དེ་ད་བརྒྱུད་རིམ་དང་མ་སོང་འདི་ཆགས་བསྡད་ཡོད་ཞུ་ཡིན། ལགས་སོ། དེ་ནས་ང་ཚོ་ད་ལྟ་མོན་གྷོ་ནས་བསྟན་འཛིན་ཚེ་དགའ་ལགས་ཀྱིས་ཞལ་པར་གནང་གི་འདུག་བསྟན་འཛིན་ཚེ་དགའ་ལགས་གསུང་རོགས་གནང་། བསྟན་འཛིན་ཚེ་དགའ་ལགས་བཞུགས་ཡོད་ན། ཕལ་ཆེར་བསྟན་འཛིན་ཚེ་དགའ་ལགས་མེད་པ་འདྲ། དེ་ན་ཝར་མོན་ནས་སྐལ་བཟང་ལགས་ཀྱིས་ཞལ་པར་གནང་གི་འདུག་ཝར་མོན་ནས་སྐལ་བཟང་ལགས་གསུང་རོགས་གནང་། ཝར་མོན་སྐལ་བཟང་ལགས་བཞུགས་ཡོད་ན། ཕལ་ཆེར། མོན་གྷོ་བསྟན་འཛིན་ལགས་ད་ཕལ་ཆེར་ཝར་མོན་དེ་མེད་པ་འདྲ། བྱས་ད་མོན་གྷོ་བསྟན་འཛིན་ལགས་གསུང་གི་བཞུགས་ཡོད་པས། ཨོ་རེད་བཞུགས་ཡོད། གསུང་གསུང་དང་། འདི་བདེ་གཤེགས་རྩ་ཆེན་གསུང་གི་འདུག་ཨ། ཧེ་ལོ། ལོ་གསུང་གསུང་དང་། གོ་གི་འདུག་གོ་གི་འདུག་གསུང་དང་། འདི། ནའོ་གསུང་དང་། གལ་སྲིད་རོ། པེ་ཤ་སྦྱངས་ནས་ཡར་ལེན་དེ་འདུམ་བདེ་པོ་བྱེད་རོགས། ཨ་ནི་གལ་སྲིད་མི་གི་ཨེ་མར་ཇེན་སི་ན་ཚ་རོ་བྱུང་ན་དངུལ་དེ་མར་ཐད་ཀར་ལས་སླ་པོ་རག་གི་རེད། ག་འདྲ་རེད། ལགས་སེ། ཛ་དྲག་གི། ན་རེད་ན་རེད། སྨན་བཅོས་ཀྱི་དེ་སྐོར་གསུང་དགོས་ས་རེད་རྩེ་རྒྱལ་ལགས། ན་རེད་ན་རེད་ན་རེད། ཨོ་ན་རེད། བྱེད་དུས་ད་ལྟ་ངས་གོང་དུ་འགྲེལ་བཤད་ཞུས་པ་དེ་ད་ལྟ་cashless ཟེར་ཡ་དེ་ད་སྨན་ཁང་བརྒྱུད་རིམ་བྱས་བྱས་ཕེབས་པའི་གི་སྨན་བཅོས་བྱེད་ཡ་གི་ལམ་ཁ་གཅིག་དེ་རེད། ལམ་ཁ་གཞན་དག་དེ་ད་ལྟ་བཀའ་འདྲི་གནང་བ་ཐུགས་རྗེ་གནང་དྲན་གསོ་ཐེབས་སོང་། ཛ་དྲག་གི་གནས་སྟངས་དེ་རེད། ད་ཛ་དྲག་གནས་སྟངས་དེ་ང་ཚོས་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས་ཞུས་པ་ཡིན་ན། ད་ཅིག་གི་སྲོག་གི་ཉེན་ཁ་སྲོག་སྐྱོབ་བྱེད་དགོས་ཡ་གི་ཨ་ནི་ཛ་དྲག་པོའི་གི་ནད་དེ་འདྲས་ཅིག་མནར་བ་ཡིན་ན། ད་དེ་ད་སྐབས་དེ་དུས་དཔེར་ན་དཔེ་མཚོན་རུ་ཞུས་པ་ཡིན་ན་ཕ་གི་བརྡབ་སྐྱོན་རུ་འགྲིམ་འགྲུལ་སྐབས་བརྡབ་སྐྱོན་བྱུང་པ་ཡིན་ན། ད་དེ་སྨན་ཁང་མཐུན་རྐྱེན་བཟང་མ་བཟང་གི་བཀའ་མོལ་ཡོད་མ་རེད། སྨན་ཁང་ཐག་ཉེ་ས་ཅིག་ལ་ཨ་ལ་སྲོག་སྐྱབས་དགོས་ཀྱི་ཡོད་རེད། བྱེད་དུས་སྲོག་སྐྱབས་དགོས་ཡ་གི་སྨན་ཁང་འདི་ནང་ལ་ཕེབས། འདིའི་ནང་ནས་ཀྱི་ཨ་ནི་སྨན་ཁང་ནང་ལ་ཡ་སྨན་བཅོས་བྱས་ཚར་སོང་ན་ཆུ་ཚོད་24ནང་ལོགས་ལ་ཡ་ས་གནས་འགོ་འཛིན་ལ་ཡ་ཞལ་པར་གནང་དགོས་ཀྱི་ཡོད་རེད། སྨན་བཅོས་ལྟ་སྐྱོང་གི་ཚོགས་མི་རེད་ཤག་ཐབས་སྡུག་གནས་ཚུལ་འདི་འདྲས་ཅིག་ཆགས་སོང་། སྨན་ཁང་འདི་ནང་ལ་ཡོད་ཟེར་བྱས་བརྡ་ལན་ཞིག་འཕྲོད་དགོས་ཀྱི་ཡོད་རེད། དེ་ནས་ཀྱི་སྨན་བཅོས་བྱས་པའི་གི་འགྲོ་སོང་འདི་གས་དེ་སོ་སོས་སྔ་འདོན་བཏང་། ཨ་ནི་བྱུང་འཛིན་འདི་གས་དེ་རྩིས་འགྲོ་ཕེབས་པའི་བྱུང་འཛིན་ཚུར་བཞེས་བྱས་བྱས། ཨ་ནི་གཞི་ནས་དེ་ནས་སྲོག་སྐྱོབ་ཀྱི་ཉེན་ཁ་ལས་གྲོལ་སོང་ན་ཨ་ནི་མུ་མཐུད་ནས་སྨན་བཅོས་གནང་དགོས་མིན་གནས་སྟངས་ལ་གཟིགས་བྱས་དགོས་ཀྱི་ཡོད་ན། ཨ་ནི་སྨན་ཁང་ལ་ཡར་ཕེབས། ང་ཚོའི་ད་ལྟ་ལས་གཞིའི་ཁོངས་ལ་ཡོད་པའི་སྨན་ཁང་ནང་ལ་ཕེབས། ཨ་ནི་བྱུང་འཛིན་འདི་གས་དེ་འདི་སྔོན་གྱི་ཛ་དྲག་གི་བྱུང་འཛིན་འདི་གས་དེ་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་ཡར་ཕུལ་ནས་དངུལ་དེ་མར་གནང་གི་རེད་ཞུ་ཡ་ཡིན། ནའོ་འདི་གནས་སྟངས་གཅིག་ཆགས་བསྡད་ཡོད། ལགས་ལགས་སེ། དེ་ནས་རྩ་བའི་ང་ཚོ་མ་ལེ་ཤི་ཡ་ནས་ཞལ་པར་གནང་གི་འདུག་དེ་ད་ང་ཚོ་དུས་ཚོད་དེ་འདུག་བྱས་མཇུག་སྒྲིལ་བྱས་ཙང་དགོངས་འགལ་མེད་པ་ཅིག་ཨ་ནི་གོང་དུ་ང་ཚོས་བཅར་འདྲི་ཞུ་ས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ལས་པ་སྐུ་ཞབས་ཚེ་རྒྱལ་ལགས་རེད། ཨ་ནི་ཚེ་རྒྱལ་ལགས་དེ་རིང་ལས་རིམ་འདུག་བྱས་ཕེབས་ནས་བཀའ་ལན་འདི་ག་གནང་བ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ལས་རིམ་ནང་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ལས་བྱེད་དང་། ད་ག་ནང་བཞིན་བོད་རྒྱ་འབྲེལ་མོལ་སྐབས་ལ་ཡ་རྒྱ་ནག་གི་སྐུ་ཚབ་ཀྲུའུ་ཝུན་ཅིན་གྱིས་མི་རིགས་ཁྱབ་ཁོངས་ཀྱི་གནད་དོན་འགའ་ལ་བསམ་གཞིག་ཟེར་བའི་ཨ་ནི་རྩོམ་ཡིག་ཅིག་འདུག་བྱས་སྤེལ་ཡོད་རེད། དེའི་སྐོར་ལ་ཡ་ཨ་ནི་ནང་དོན་དང་ཨ་ནི་ཤུགས་རྐྱེན་བཅས་སྐོར་ལ་བགྲོ་གླེང་ཞུ་ཡས་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་ཞལ་པར་ནང་མཉམ་ཞུགས་གནང་ཡས་དང་བརྙན་འཕྲིན་གསན་གཟིགས་གནང་བར་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། བཞུགས་གདན་འཇགས་དགོས།